ཐོག་མ་དེ་བཀའ་ཤག་སྐབས་17པའི་ངོས་ནས་རེད། ང་རང་སྒེར་གྱི་ངོས་ནས་རྣམ་པ་ཚང་མ་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ནས་ཞུ་གི་ཡིན། ད་ང་རང་ཚང་མ་ལོ་ད་བོད་སྤྱི་པའི་དོན་དག་ལ་ཡང་འགན་ཞིག་འཁྱེར་བྱས་ད་རྐུབ་བཀྱག་རེ་རེ་ཟིན་བསྡད་ཡོད་རེད། ད་ལྟ་བར་དུ་ང་ཚོ་དེ་ག་ཞིག་ཚགས་ཚུད་པོ་ཞིག་གནས་ཐུབ་ཡ་དེ་ཡང་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ད་རླབས་ཆེན་གྱི་དགོངས་པ། ཨ་ནི་དགོངས་པ་གང་བཞེས་པ་དེ་གས་དེ་མ་འོངས་ཕུགས་རྒྱང་རིང་པོ་གི་དགོངས་པ་བཞེས་པ་ལ་བརྟེན་ནས་ད་ད་ལྟ་ང་ཚོ་འདྲ་བོ་ཕྱིན་པ་ཡིན་ནའི་འདུག་ཕྱིན་ཁྲ་ཁོག་ཁོག་ཕྱིན་འཛོམས་ཡ་ཡོད་བསྡད་ཡོང་ཡ་ཡོད་བསྡད་པ་དེ་གས་ཚང་མ་ལོ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས། ཡོང་གི་ཡོད་རེད། ད་དེ་ང་རང་ཚང་མ་ལ་མ་ཤེས་པ་ཡོད་མ་རེད་བ། དེ་ཡིན་དུས་ཙམ་པ་དུས་རྒྱུན་འདི་ནས་རྣམ་པ་ཚོས་མང་ཚོགས་ལ་བཀའ་སློབ་གནང་བཞུགས་ཀྱི་ཡོད་རེད། ཡིན་ནའི་བཀའ་སློབ་གནང་པ་ཙམ་དུ་མ་ཡིན་པའི་སོ་སོ་སོ་ལ་དཔྱད་པ་མང་པོ་བྱེད་དགོས་འདུག་ད་སྐབས་དང་དུས་སོ་སོ། ང་འདྲ་པོ་བྱེད་པ་ཡིན་ནའི་ག་དུས་ཡིན་ནའི་སྐུ་མདུན་གྱིས་བཀའ་བརྩི་གི་ཡོད་བཀའ་བརྩི་གི་ཡོད་ཟེར་བཀའ་ག་འདྲ་བརྩི་གི་ཡོད་ཟེར་སོ་སོར་དྲི་བ་བཏང་དགོས་ཀྱི་འདུག་བ། བཀའ་བརྩི་བ་ལ་སྐུ་མདུན་གྱི་དགོངས་པ་དང་བཀའ་སློབ་དེ་ཚོ་ཡང་སེ་ཡང་སེ་བྱས་ནས་ཉན་པ་ཡིན་ན་ཨ་ནི་སྐུ་མདུན་གྱི་དགོངས་པ་ག་རེ་རེད་ཟེར་རྟོགས་ཡ་ཅིག་ཡོང་གི་རེད། རྟོགས་པའི་ཐོག་ནས་ཨ་ནི་དངོས་སུ་ལག་ལེན་དང་ཉམས་ལེན་སྒང་ལ་འགྲོ་ཐུབ་ཀྱི་འདུག་མི་འདུག་ད་དེ་བསམ་སྟངས་འགྲོ་ཡ་རེད། དང་པོ་དེ་ང་ཚོ་མི་མང་གིས་འོས་འདེམས་བྱས་བཞག་པའི་གི་འགོ་ཁྲིད་ཡིན་ནའི་རེད། གྲོས་ཚོགས་ཀྱིས་བདམས་བཞག་པ་ཡིན་ནའི་རེད། གཞུང་ཞབས་རྣམ་པ་ཚོ་ཡིན་པ་ཡིན་ནའི་རེད། ང་ཚོས་ལས་ཀ་བྱེད་པའི་སྐབས་དེ་ལ་ཡང་བསམ་བློ་དེ་ང་ཚོ་མི་མང་གི་ཞབས་ཕྱི་ཞུ་མཁན་ཡིན་བསམ་ཡ་བསམ་བློ་དེ་དང་པོ་སླེབས་དགོས་ཀྱི་རེད། ད་འདི་སླེབས་མ་ཐུབ་པ་ཡིན་ན་མི་མང་སྒང་ལ་བསྡད་བྱས་དཔོན་པོ་བྱེད་མཁན་ཡིན་བསམ་ཡ་བསམ་བློ་སླེབས་སོང་ན་ཨ་ནི་བསམ་བློ་བཏང་ཡ་ཁོ་རང་ཁ་ཕྱོགས་ཁོ་རང་ནོར་འགྲོ་གི་ཡོད་རེད། དེ་ཡིན་དུས་ཙམ་པ་བསམ་བློའི་ནང་ལོགས་ལ་མི་མང་གི་མི་མང་ནང་ལོགས་ལ་སྤྱོད་པ་ལོག་མཁན་ཡོང་གི་རེད། མི་མང་མང་ཆེ་བ་ཅིག་ཡག་ཐག་ཆོད་ཡོད་རེད། ཡིན་པ་ཡིན་ནའི་འདི་ཚོ་ལ་ཁོ་གདོང་ལེན་བྱེད་སྟངས་ཚོ་ཁོ་གནས་སྟངས་ལ་དཔག་པའི་གི་གདོང་ལེན་བྱེད་ཡ་རེད། ངས་སྔོན་མ་ནས་ལབ་བསྡད་ཀྱི་ཡོད། མི་མང་ཚོགས་ཀྱི་ཡིན་པ་ཡིན་ནའི་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་འདི་ཚོ་ལ་བརྩི་བཀུར་ཞུ་དགོས་ཀྱི་རེད་མ་གཏོགས་ཅིག་གི་བརྩི་བཀུར་མེད་པའི་ཐོག་ནས་གང་བྱུང་མང་བྱུང་བྱས་བྱས་བཤད་ཡོང་ན་དེ་འཁྱེར་དགོས་ཡ་རྩ་བ་ཉིད་ནས་ཡོད་མ་རེད་ད། ཡིན་ནའི་ཉམ་ཆུང་དེ་གས་དེ་ལྟ་དགོས་ཀྱི་རེད་བ། ཉམ་ཆུང་ཐོག་ཞུ་ས་མ་བདེ་བ་དང་མ་རག་པ་དང་ཞུ་མ་ཤེས་པ་དང་དེ་ཚོའི་གནས་སྟངས་ཚོ་ང་ཚོ་ཏན་ཏན་ལྟ་དགོས་ཀྱི་ཡོད་རེད། ཉམ་ཆུང་ལས་ཁུངས་སླེབས་ཡོང་དུས་ཙམ་པ་ཡང་རྫིག་རྫིག་འདྲ་བོ་བཤད། སྤོབས་པ་འདྲ་བོ་བཏང་། རྫིག་པོ་འདྲ་བོ་ཡིན་མདོག་མདོག་བྱས། མི་ཕར་ཕྱོགས་རྫིག་པོ་འདྲ་བཤད་བྱས་ཅིག་རྙོག་དྲ་ལངས་མཁན་འདྲ་བོ་བྱུང་བ་ཡིན་ན་ཨ་ནི་ཡང་ཅིག་དེའི་འོག་ལ་ཞུམ་བསྡད་མཁན་ཟེར་བ་ཡིན་དུས་རྩ་བ་ཉིད་ནས་འགྲིག་གི་མ་རེད་ད་ཟེར་ལབ། ཁྱེད་རང་ཚོའི་རྒྱབ་ལོགས་ལ་ང་ཚོ་བོད་མིའི་སྒྲིག་འཛུགས་ཡོད་རེད་ད། སུ་གཅིག་ལ་ཞེད་སྣང་བྱེད་དགོས་ཡ་གང་ཡང་ཡོད་མ་རེད། རྫིག་རྫིག་བཀོད་ནས་ལས་ཀ་འགྲུབ་གི་མ་རེད། རྒྱུ་མཚན་ལྡན་པ་སུ་ལ་བཤད་ཡ་ཡོད་པ་ཡིན་ནའི་དེ་བདག་པོ་རྒྱག་དགོས་རེད། ང་རང་ཡིན་པ་ཡིན་ནའི་སྲིད་སྐྱོང་གི་མིང་ཅིག་འཁྱེར་བསྡད་ཡོད་རེད། ཡིན་ནའི་ང་རྩ་བ་ག་པར་ཡིན་མིན་ངས་ཤེས་ཀྱི་རེད་བ། ང་གཞིས་ཆགས་ནས་སྐྱེས་བཞག་ཡོད་རེད། གཞིས་ཆགས་ཀྱི་ཞིང་ཁ་ནས་ལས་ཀ་བྱས་བྱས་ཡར་ཡོང་བཞག་ཡོད་ཀྱི་མི་ཅིག་རེད། དེ་ཡིན་དུས་ཙམ་པ་ག་དུས་ཡིན་ནའི་ཞེ་པོ་ཅིག་མཐོ་པོ་ཡིན་བསམ་བྱས་བསྡད་བསྡད་ཡ་དེ་ཚོ་བསྡད་པ་ཡིན་ནའི་ཆོ་ས་གང་ཡང་ཡོད་མ་རེད་བ། ཁོ་ལས་ཀ་བྱེད་པའི་དུས་ཡུན་དེ་རིང་ག་རེད། དེའི་རྗེས་ལ་མི་མང་དཀྱུས་མ་བྱས་བསྡད་ཡ་རེད་མ་གཏོགས་ཅིག་ད་ཡིན་ནའི་འགན་འཁྱེར་བའི་སྐབས་དེ་འགན་དེ་ཚུལ་དང་མཐུན་པ་ཅིག་འཁྱེར་དགོས་ཡ་དེ་གལ་ཆེན་པོ་རེད་མ་གཏོགས་ཅིག་གིས་རྐུབ་བཀྱག་ཅིག་སྒང་ལ་ཡང་མིང་ཅིག་འཁྱེར་ཏེ་ཨ་ནི་ལས་ཀ་དེ་ཚུལ་མཐུན་ཅིག་བྱས་མ་ཐུབ་པ་ཡིན་ན་ཨ་ནི་ཆོ་ཡོད་མ་རེད་པ། དེ་རྐུབ་བཀྱག་དེ་མི་གཞན་པ་ཅིག་ལ་སྤྲད་བྱས་ལས་འགན་སྒྲུབ་ཐུབ་མཁན་ཅིག་ལ་ཡང་སྤྲད་བཞག་ན་ཡག་གི་རེད་མ་གཏོགས། ང་ཚོ་མི་མང་གིས་བདམས་བཞག་པ་ཡིན་ནའི་རེད། གཞུང་ཞབས་རྣམ་པ་ཚོ་ཡིན་པ་ཡིན་ནའི་ལས་ཀ་བྱེད་ཐུབ་ཀྱི་མི་འདུག་དེ་ཡོང་ས་མ་རེད་བསམ་ན། དགོངས་པ་ཞུས་ནས་འགྲོ་ན་ཡག་ཤོས་རེད་མ་གཏོགས་ཅིག་ཨུ་ཚུགས་བརྒྱབ་ནས་བསྡད་དགོས་ཡ་ཡོད་མ་རེད། དེ་འཚོ་བ་སྐྱེལ་མ་ཐུབ་པའི་གནས་སྟངས་དེ་རེད་མ་རེད་པ། ཨ་ནི་ལས་ཀ་ག་རེ་བྱས་པ་ཡིན་ནའི་དྲང་པོ་བྱ་དགོས་རེད་པ། ང་ཚོ་ལས་ཀ་ལ་ནོར་འཁྲུལ་ཡོང་གི་རེད། ལས་ཀ་མང་པོ་བྱས་པའི་སྐབས་དེར་ཏན་ཏན་ནོར་འཁྲུལ་ཡོང་གི་རེད། ནོར་འཁྲུལ་ཡོང་པ་ཡིན་ན་ངོས་ལེན་བྱེད་ཐུབ་དགོས་རེད། དང་པོ་སོ་སོས་ཀྱི་ནོར་འཁྲུལ་བྱུང་སོང་ཟེར་ཡ་ཅིག་ངོས་ལེན་བྱས་པ་ཡིན་ན་ཨ་ནི་དགོངས་དག་ཟེར་ཡ་དེ་ཞུ་ཡ་དེ་ཡོང་གི་རེད་པ། ནོར་བ་དེ་ཨ་ནི་སོ་སོས་ཀྱི་ངོས་འཛིན་མ་བྱས། ཨ་ནི་དེའི་སྒང་ལ་ཡང་ཨ་ནི་སྦས་ཡག་གི་ཐབས་ཤེས་བྱས་ན་ཨ་ནི་སྐྱག་རྫུན་སྒང་ལ་སྐྱག་རྫུན། སྐྱག་རྫུན་སྒང་ལ་སྐྱག་རྫུན་ཡིན་མ་གཅིག་རྐུབ་རྡོལ་ཡོང་གི་རེད་པ། ག་བྱས་ནའི་མ་བྱས་ནའི་རྐུབ་རྡོལ་ཡོང་གི་རེད། རྫུན་ཟེར་མཁན་དེ་རྐུབ་རྡོལ་ཡོང་གི་རེད། ཨ་ནི་ག་དུས་ཡིན་ནའི་རྐུབ་དེ་མ་རྡོལ་བར་དུ་གཅིག་ཡང་དེའི་རྐུབ་དེ་སུས་བརྟོལ་ཡོང་བསམ་ཞེད་སྣང་བྱས་ནས་བསྡད་དགོས་རེད་པ། ཡིན་དེ་འདྲས་བྱས་མ་དགོས་པ་བྱས། ཁོ་ནོར་འཁྲུལ་བྱུང་ན་བྱུང་སོང་དགོངས་དག་ཟེར་ཞུ་ཡ་རེད། མི་གཅིག་གི་མི་ཚེ་ནང་ལོགས་ལ་གང་ལྟར་ཡར་རྒྱས་འགྲོ་དགོས་ཀྱི་ན། ང་ཚོ་འདྲ་བོ་ཡིན་ནའི་ད་སྐྱེས་པ་ནས་ཕྱིན་ད་ལྟ་བར་དུ་ནོར་འཁྲུལ་བརྩི་གི་ཡིན་ན་ནོར་འཁྲུལ་ག་ཚོད་བྱས་ཡོད་རེད། ནོར་འཁྲུལ་དེ་ཚོ་བྱས་པ་ལ་བརྟེན་ནས་སློབ་སྦྱོང་ལེན་གིན་ལེན་གིན་ལེན་གིན་ད་ལྟ་ཡིན་པ་ཡིན་ནའི་ཉི་མ་ཉིན་རེ་རེ་སློབ་སྦྱོང་བྱས་ནས་འགྲོ་དགོས་ཀྱི་འདུག་སོ་སོའི་ལས་འགན་དང་འབྲེལ་བ་ཡོད་པའི་གི་ད་ཉི་མ་རྟག་པར་རེ་ཞིག་གནས་ཚུལ་ལྟ་བསྡད་ཀྱི་ཡོད་རེད། ལྟ་བསྡད་དགོས་ཀྱི་ཡོད་རེད། དེ་ལས་འགན་གྱི་ངོ་བོ་ཐོག་ནས་ལྟ་བསྡད་དགོས་ཀྱི་ཡོད་རེད། འཛམ་བུ་གླིང་གཅིག་ཆབ་སྲིད་ལྟ་དགོས་ཀྱི་ཡོད་རེད། རྒྱ་ནག་ག་རེ་ག་རེ་བྱེད་ཀྱི་འདུག་ཚང་མ་ལྟ་བསྡད་དགོས་ཀྱི་ཡོད་རེད། བོད་པའི་སྤྱི་ཚོགས་ཀྱི་ཁྱོན་ཡོངས་སྲུང་དགོས་ཀྱི་ཡོད་རེད། ས་གནས་རེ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 ར་རྙོག་དྲ་བྱུང་དུས་ཚང་མ་ལ་དོ་སྣང་བྱེད་དགོས་ཀྱི་ཡོད་རེད། ཨ་ནི་ལྷག་པར་དུ་ངས་འདི་ཞུ་གི་ཡོད། རྙོག་དྲ་ཡོད་པ་དེ་འདྲ་ཡིན་ན་ཡིན་གཅིག་མིན་གཅིག་སོ་སོ་སོ་ནང་ཁུལ་ལ་གོ་བསྡུར་བྱེད། ཨ་ནི་གོང་རིམ་ལ་གོ་བསྡུར་བྱེད། འགྲིག་བསྡད་པ་དང་འགྲིག་བསྡད་ཡོད་རེད། ཁོ་ལས་བསྡོམས་ནང་བྲིས་ཡ་རེད། ལས་བསྡོམས་ཚོ་ཡིན་ནའི་ལས་ཀ་གཅིག་ཚར་བ་དང་ལམ་སང་ལས་བསྡོམས་བྲིས་པ་ཡིན་ན་དྲན་པ་ཚང་མ་གསོས་པོ་ཡོད་རེད། ད་ལྟ་རང་བྱས་ཚར་ཟེར་བ། ཁོ་མར་བྲིས་ཀྱི་བྲིས་ཀྱི་བྲིས་ཀྱི་བྱས་ནས་ཡར་བཅུག་གི་བཅུག་གི་བཅུག་གི་བྱས་བཞག་པ་ཡིན་ན་ཁོ་མ་འགྲིག་ཡ་གང་ཡང་མི་འདུག་བ། བྱས་ཙང་འདི་རེད། ད་དེ་རིང་ངས་དེ་སྤྱིར་བཏང་ང་ཚོ་བཀའ་ཤག་སྐབས་17པ་ཡར་སླེབས་ནས་ཟླ་བ་གཅིག་མན་བྱས་ནས་ཨ་ནི་ང་ཡང་ཕྱི་རྒྱལ་དུ་ཡང་འགྲོ་དགོས་བྱུང་སོང་། ཨ་ནི་ལ་དྭགས་ལ་ཡང་བཅར་དགོས་ཡ་འདུག་ཕྱིན་བྱུང་བ་རེད། དེ་ཡིན་དུས་ཚང་མ་ཟླ་བ་གཅིག་ལྷག་ཟླ་བ་གཅིག་མན་ཞིག་ང་ཚོ་ཕར་ཚུར་འཛོམས་ཡག་གི་གོ་སྐབས་ཞེ་དྲག་བྱུང་མ་སོང་། བཀའ་ཤག་ལྷན་འཛོམས་ད་ཁ་སང་ཏ་རིག་19 20ནས་བྱས་ནས་ཕྱི་ཟླ་7པའི་ཏ་རིག་19 20ནས་བྱས་བྱས་ད་ཁ་སང་ཁེ་ཉིན་བར་དུ་ཟླ་བ་གཅིག་ལྷག་ཞིག་བཀའ་ཤག་མུ་མཐུད་ནས་ཚོགས་ཀྱི་བསྡད་པ་ཡིན། འདི་ཚོགས་དགོས་ཡ་རྒྱུ་མཚན་དེ་ཡང་དུས་ཚོད་མང་པོ་ཞེ་པོ་ཞིག་བཏང་དགོས་ཡ་རྒྱུ་མཚན་དེ་ཡང་བཀའ་ཤག་སྐབས་16པ་ཡར་སླེབས་པའི་སྐབས་ལ་ང་ཚོ་དེ་བཀུར་འོས་སྤྱི་འཐུས་རྣམ་པ་ཚོ་དམ་བཅའ་ཕུལ་ཡ་དང་འབྲེལ་བའི་ཐོག་ནས་ཟླ་བ་4དང་བདུན་ཕྲག་གཅིག་རིང་ལ་ང་མི་གཅིག་གིས་སྲིད་སྐྱོང་འགན་ད་སྲིད་སྐྱོང་དང་ལྷན་ཁང་ཚང་མ་ལ་འགན་འཁྱེར་བསྡད་དགོས་བྱུང་བ་རེད། དེའི་རྗེས་ལ་སྐུ་ངོ་བཀའ་བློན་རྣམ་པ་གསུམ་ཡར་ཕེབས་པ་རེད། དེ་དུས་གནས་སྟངས་དེ་ཞིག་ཅིག་ཛ་དྲག་པོ་དང་བྲེལ་བ་ཚ་ཚུར་བཟོ་འདྲ་ཅིག་འོག་ནས་བཀའ་ཤག་ལྷན་རྒྱས་ཀྱིས་ཡག་པོ་བྱས་འཛོམས་ནས་ཁྱོན་ཡོངས་ཀྱི་ང་ཚོ་ལངས་ཕྱོགས་འཛིན་སྟངས་དང་དེ་ཚོ་སྒང་ལ་གྲོས་བསྡུར་ལྷུག་པོ་ཅིག་བྱུང་ཐུབ་ཡོད་མ་རེད། འདི་སྒང་ལ་བཀའ་ཤག་སྐབས་སྔོན་མ་འདྲ་བོ་ཕྱིན་པ་ཡིན་ན་རྣམ་པ་ཚོས་གཟིགས་ཡོད་རེད། བཀའ་ཤག་སྐབས་16པའི་དུས་ཡུན་ལ་ང་ཚོ་མ་འོངས་བོད་ཀྱི་འགན་སྲུང་ཟེར་ཡག་གི་ཡིག་ཆ་དེ་ཨ་ནི་2024ནང་ལ་མ་གཏོགས་བཏོན་ཐུབ་ཡོད་མ་རེད། ད་ད་ལན་འདྲ་བོ་ཕྱིན་པ་ཡིན་ན་ད་2026ནས་བྱས་ནས་བཀའ་ཤག་སྐབས་17པ་འགོ་བཙུགས་པ་ནས་བྱས་བྱས་ཨ་ནི་མ་འོངས་བོད་ཀྱི་འགན་སྲུང་གི་རིམ་པ་གཉིས་པ་དེ་ཡིག་ཆ་དེ་གཏན་འབེབས་བྱས། ཨ་ནི་སྤྱི་ཡོངས་ནས་བཀའ་ཤག་གི་ད་ལངས་ཕྱོགས་ག་རེ་ག་རེ་ཟིན་གྱི་ཡིན་མེད། སྲིད་བྱུས་གཏན་འབེབས་ཡོད་པའི་འོག་ནས་ཨ་ནི་ལངས་ཕྱོགས་ག་རེ་ག་རེ་ཟིན་གྱི་ཡོད་མེད་དེ་གས་དེ་ཆ་ཚང་ཞིག་མར་གསལ་པོ་བྱས་བྱས་ཡིག་ཐོག་ལ་ཡང་བཀོད་བཞག་ཡོད། འདི་བཀའ་ཤག་སྐབས་འདིའི་དུས་ཡུན་ཙམ་དུ་མ་ཡིན་པའི་གི་མ་འོངས་པའི་བཀའ་ཤག་སུ་ཕེབས་པ་ཡིན་ནའི་སྲིད་སྐྱོང་སུ་ཕེབས་པ་ཡིན་ནའི་ལྟ་བཤལ་གྱི་སྒྲོམ་གཞི་ཡག་པོ་ཅིག་བྱུང་ན་བསམ། ང་ཚོའི་རེ་བ་འདི་ལ་ད་འབྱུང་འགྱུར་གྱི་ལོ་ལྔ་འདིའི་ནང་ལོགས་ལ་ཡང་འཛིན་སྐྱོང་གི་འགྲོ་སྟངས་འདི་ཚད་དང་ལྡན་པ་ཅིག་བཟོས་ནས། ཨ་ནི་མ་འོངས་པ་སྲིད་སྐྱོང་སུ་འདྲ་ཞིག་ཕེབས་པ་ཡིན་ནའི་འཛིན་སྐྱོང་སྒང་ནས་དུས་ཚོད་ཞེ་དྲག་བཏང་དགོས་ཡ་ཞིག་དེ་འཛིན་སྐྱོང་གི་རིམ་པ་སོ་སོ་སོའི་གི་གནས་རིམ་སོ་སོ་སོ་ལ་དཔག་པའི་གི་ཨ་ནི་ཁྲིམས་དང་སྒྲིག་གཞིའི་ནང་ལ་འགན་བསྐུར་བ་ནང་བཞིན་བྱས་ནས་ཐག་གཅོད་བྱེད་ཐུབ་ཡ་གི་ནུས་པ་ལྡན་པ་ཅིག་ཡོང་ཐུབ་ཡ་གི་རེ་བ་རྒྱག་གི་ཡོད་རེད། དེ་འདྲའི་གི་ནུས་པ་ལྡན་པ་ཡོང་ཐུབ་པ་བྱེད་པ་ལ་ཨ་ནི་ཁྲིམས་དང་སྒྲིག་གཞི་བཅའ་ཁྲིམས་ནས་བྱས་བྱས་མར་ཡག་པོ་བྱས་ནས་རྣམ་པ་ཚོས་མཁྱེན་དགོས། ད་ང་ཡི་སྤྱི་འཐུས་ཚོགས་གཙོ་ལོ་མང་པོ་བྱས་པ་རེད། སྤྱི་འཐུས་ལོ་མང་པོ་བྱས་པ་རེད། ད་ད་ལྟ་འཛིན་སྐྱོང་ནང་བསྡད་དེ་ང་ཚོ་ཁྲིམས་དང་སྒྲིག་གཞི་དང་ཚང་མ་ངག་ཐོག་འགྲོ་གི་ཡོད་མ་རེད། ད་ངག་ཐོག་འགྲོ་དགོས་ཀྱི་ཡོད་མ་རེད། སུ་གཅིག་ངག་ཐོག་འགྲོ་དགོས་ཀྱི་རེད་ཟེར་ལབ་ཀྱི་ཡོད་མ་རེད། ཨོ་དོན་དག་འདི་འདྲ་ཅིག་ཨོ་སྒྲིག་གཞི་འདི་འདྲ་ཞིག་ནང་ལ་ཡོད་ཨ་བསམ་བསམ་འདྲ་བོ་ཅིག་སྣང་བ་འདི་གསལ་པོ་ཅིག་ཡོད་ན་ཨ་ནི་ལམ་སང་འཚོལ་དགོས་ནས་འཚོལ་ཆོག་ཆོག་ལྟ་དགོས་ནས་ལྟ་ཆོག་ཆོག་ཅིག་ཡོད་རེད་པ། བྱས་ཙང་མི་མང་གི་རྙོག་དྲ་ག་འདྲ་ཞིག་བྱུང་བ་ཡིན་ནའི་མང་ཚོགས་ནང་ལོགས་ལ་རྙོག་དྲ་ཆེ་ཆུང་ག་འདྲ་ཞིག་བྱུང་བ་ཡིན་ནའི། དང་པོ་ཁྲིམས་དང་སྒྲིག་གཞི་མཐུན་གྱི་འདུག་མི་འདུག་དེ་གནས་སྟངས་ག་འདྲ་རེད་འདུག་དེ་གཅིག་རྩད་གཅོད་བྱས། གཉིས་པ་དེ་དཔལ་འབྱོར་དང་འབྲེལ་བ་ཡོད་པ་ཡིན་ན་དངུལ་དང་རྩིས་ཀྱི་འགྲོ་སྟངས་དང་སྔོན་རྩིས་བཀའ་འཁྲོལ་དེ་ཏག་ཏག་འདུག་མི་འདུག་དེ་གཉིས་གཉིས་ཆ་ཚང་བ་ཡིན་ན་གོམ་པ་རིམ་པ་མར་རྒྱབ་ཀྱི་ཡིན་ན་རྙོག་དྲ་ག་རེ་ཡིན་ནའི་སེལ་བསྡད་ཡ་ཡོད་རེད། ཁྲིམས་དང་སྒྲིག་གཞི་དང་དཔལ་འབྱོར་གྱི་གནས་སྟངས་གཉིས་ཀ་ཤེས་པ་ཡིན་ན་ཐབས་ཤེས་སྟོན་ཡ་ལ་ཡིན་པ་ཡིན་ནའི་ང་ཚོ་བཀའ་ཤག་རིམ་པ་ཐོག་ནས་ཡིན་ནའི་རེད། ས་གནས་རིམ་པ་ཐོག་ནས་ཡིན་པ་ཡིན་ནའི་རེད། ཐབས་ཤེས་སྟོན་ཡ་ལ་བཟང་ང་ཡོད་རེད། ཕྱོགས་གཅིག་ཤེས་ཕྱོགས་གཅིག་མ་ཤེས་པ་ཡིན་ན་ཡང་། དངུལ་གྱི་འགྲོ་སྟངས་དེ་ཤེས་པ་ཡིན་ནའི་ཁྲིམས་སྒྲིག་གཞིའི་ནང་དོན་དེ་མ་ཤེས་ན་ཡང་གཞན་པ་ཅིག་ལ་སྐད་ཆ་དྲིས་བསྡད་དགོས་རེད་བ། དེ་ཡིན་དུས་ཙམ་པ་འདི་གཉིས་གཉིས་མེད་དུ་མི་རུང་བ་བྱེད། རྙོག་དྲ་ཆེ་ཆུང་ལ་མ་ལྟོས་པའི་གི་ཕྱོགས་ཚང་མ་ནས་ཉན་དགོས་ཡ་དེ་དཔེ་གལ་ཆེན་པོ་རེད་མ་གཏོགས་ཅིག་གིས་སོ་སོའི་འདོད་ཕྱོགས་ཅིག་ལ་ཡང་ཉན། ཕར་ཕྱོགས་དེ་སྣང་བ་འགྲོ་གི་མི་འདུག་བསམ་ན་ཁོ་ནམ་རྒྱུན་ནས་དེ་འདྲའི་ཟེར་བྱས་ན་མ་ཉན་བྱས་པ་ཡིན་དེ་རྩ་བ་ཉིད་ནས་བདེན་པ་ཏག་ཏག་ཆགས་ཀྱི་མ་རེད། ཕ་ཟེར་མཁན་བུ་ལས་རྒྱུ་མཚན་བཤད་ཡ་ཡོད་རེད་ཟེར་ལབ་ཀྱི་ཡོད་རེད་བ། གང་ལྟར་Natural Justice ཟེར་རང་བཞིན་གྱི་དྲང་བདེན་དེ་ཡོང་དགོས་ཀྱི་ཡོད་ན་ཨ་ནི་ཁྲིམས་ཁང་དང་དེ་ཚོ་འགྲོ་ཡ་ཕར་བཞག་ནས་རང་བཞིན་གྱི་དྲང་བདེན་ཡོང་དགོས་ཀྱི་ཡོད་པ་ཡིན་ན་གནད་དོན་རྙོག་དྲ་ཡོད་པ་ག་འདྲ་ཞིག་ཡིན་པ་ཡིན་ནའི་ཕྱོགས་གཉིས་ཡིན་ནའི་རེད། ཕྱོགས་མང་པོ་ཡོད་པ་ཡིན་ན་ཚང་མ་ནས་ཉན་བྱས་ཨ་ནི་བདེན་པ་སུ་ལ་འདུག་དེ་ཐག་ཆོད་འགྲོ་དགོས་ཡ་ཅིག་རེད་མ་གཏོགས་ཅིག་གིས་ཕྱོགས་གཅིག་གཅིག་པོ་ནས་སྐད་ཆ་ཉན་བྱས་འགྲོ་དགོས་ཡ་དེ་རྩ་བ་ཉིད་ནས་འགྲིག་གི་མ་རེད། དེ་འདྲ་ཕྱིན་པ་ཡིན་ན་ཨ་ནི་བོད་མིའི་སྒྲིག་འཛུགས་འགྲོ་སྟངས་དེ་ག་འདྲས་རེད། འགྲོ་ལུགས་ག་འདྲས་རེད། དེ་ག་དེ་ཚང་མ་ལོག་གི་མཁྱེན་པ་འདྲ་བོ་ཕྱིན་པ་ཡིན་ན་ཨ་ནི་ལས་དོན་བྱེད་ཕྱོགས་ཀྱི་ཐོག་ལ་ཡ་ཏན་ཏན་ཐུགས་ཕན་གསོས་ཀྱི་རེད། ད་དེ་རིང་ངས་དུས་ཚོད་འདི་གོ་སྐབས་བླངས་བྱས་ང་ཚོ་སྤྱི་ཡོངས་ཀྱི་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་དེ། སྔོན་མ་བཀའ་ཤག་སྐབས་12སྐབས་ལ་སློབ་དཔོན་ཟམ་གདོང་རིན་པོ་ཆེས་བཀའ་བློན་ཁྲི་པ་གནང་པའི་སྐབས་ཀྱི་བཞེངས་ཕྱོགས་ཅིག་ཡོད་རེད། དེ་དང་མཐུན་པ་བྱས་བྱས་ཨ་ནི་བཀའ་ཤག་སྐབས་16དུས་ཡུན་ལ་ང་ཚོ་འདུག་སེ་རང་གནང་བ་རེད། ད་ད་ལྟ་བཀའ་ཤག་སྐབས་17པའི་དོན་དུ་ང་ཚོ་ཡིག་ཐོག་ལ་མར་བཀོད་བྱས་ཨ་ནི་བཀའ་ཤག་ད་ང་ཚོའི་ལས་ཀ་ལས་དོན་སྒྲུབ་དགོས་ཡ་དེ་ཆབ་སྲིད་ཀྱི་ལས་དོན་རེད། སྤྱི་ཚོགས་བདེ་དོན་གྱི་ལས་དོན་རེད། འཛིན་སྐྱོང་གི་ལས་དོན་དེ་སྡེ་ཁག་གསུམ་དེ་རེད། ར་དང་པོ་གཉིས་དེ་སྒྲུབ་ཡག་གི་ཆེད་དུ་ཨ་ནི་འཛིན་སྐྱོང་གི་སྡེ་ཚན་དེ་ཚགས་ཚུད་ཞིག་དགོས་ཀྱི་ཡོད་རེད། དེ་ཡིན་དུས་ བཀའ་ཤག་སྐབས་17པའི་ངོས་ནས་ཆབ་སྲིད་ཀྱི་ལས་དོན་ཡིན་ནའི་རེད། སྤྱི་ཚོགས་བདེ་དོན་གྱི་ལས་དོན་ཡིན་པ་ཡིན་ནའི་རེད། ཨ་ནི་འཛིན་སྐྱོང་གི་ལས་དོན་ག་འདྲས་ཅིག་ཡིན་པ་ཡིན་ནའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྔ་ཕྱི་བཀའ་སློབ་གནང་བཞག་པའི་དགོངས་དོན་ང་ཚོས་སྒྲུབ་ཀྱི་ཡིན་ཟེར་ཡ་དེ་ད་འདི་སྤྱི་ཡོངས་ཀྱི་ང་ཚོ་ལངས་ཕྱོགས་རེད་པ། འདི་དང་མཐུན་པ་ཅིག་ང་ཚོ་ཚང་མ་ལ་འགྲོ་དགོས་ཀྱི་རེད། ད་འདིའི་ནང་ལོགས་ནས་ཨ་ནི་མ་བཙན་བྱོལ་བོད་མིའི་བཅའ་ཁྲིམས། དེ་ང་ཚོ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་བཞག་པའི་བཅའ་ཁྲིམས་དེ་རེད། བཅའ་ཁྲིམས་ཀྱི་དགོངས་དོན། བཅའ་ཁྲིམས་ཀྱི་དོན་ཚན་དྲུག་པའི་ནང་ལོགས་ལ་ཡ་ཨ་ནི་ཡུལ་ཁྲིམས་སྲུང་བརྩི་ཞུ་དགོས་ཡ་དང་རྒྱལ་སྤྱིའི་གི་ཁྲིམས་སྲུང་བརྩི་ཞུ་དགོས་ཡ་དེ་ཡོད་རེད། དེ་ཡིན་དུས་ཙམ་པ་ཨ་ནི་དེ་གཉིས་དེ་ངེས་པར་དུ་ད་རྒྱལ་སྤྱིའི་གི་ཁྲིམས་དེ་སྲུང་བརྩི་སྤྱི་ཡོངས་ཀྱི་ཞུ་བ་ཙམ་ཞིག་མ་གཏོགས་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁྲིམས་ནང་ཡོད་བསྡད་པ་དེ་གས་དེ་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱིས་འདི་ལ་ཡང་ང་ཚོས་ངོས་ལེན་དང་ལག་བསྟར་བྱེད་ཀྱི་ཡིན་ཞེས་ད་ལྟ་བར་དུ་བྱས་པ་བྱུང་ཡོད་མ་རེད། མ་འོངས་པར་ང་ཚོས་བསམ་བློ་བཏང་དགོས་ཅི་རེད་ཤག་ཡིན་ནའི་ཡུལ་ཁྲིམས་དེ་ང་ཚོ་མ་སྲུང་རང་སྲུང་རེད། དེ་ལ་ང་རང་ཚོ་བོད་མིའི་སྒྲིག་འཛུགས་ང་རང་ཚོ་བལྟས་ཡོང་དུས་ཙམ་པ་དམངས་གཙོའི་ཀ་བ་གསུམ། རང་དབང་ཅན་གྱི་སྡེ་ཚན་གསུམ། ཨ་ནི་དེ་ནས་མར་ལྷན་ཁང་འཛིན་སྐྱོང་ཡིན་ན་ལྷན་ཁང་ཁག་ཨ་ནི་འདུག་བྱས་ནས་ཡོད་རེད་བ། ཡིན་ནའི་རྒྱ་གར་གཞུང་གིས་ང་ཚོ་ལ་ཡ་ལྟ་སྟངས་དེ་ག་འདྲས་ལྟ་ཡོང་གི་རེད་ཟེར་ན་དེ་གའི་ཚང་མ་ལོ་དེབ་སྐྱེལ་བྱས་པའི་སྒྲིག་འཛུགས་ཀྱི་ངོ་བོ་ཐོག་ནས་ལྟ་ཡོང་གི་རེད་བ། ང་ཚོ་ནང་ལོགས་བྱས་པ་ཡིན་ན་ནང་སྲིད་ལས་ཁུངས་ནས་འཕྲོད་བསྟེན་ལས་ཁུངས་ལ་ལས་བྱེད་ཅིག་ཕར་གནས་སྤོས་བཏང་པ་ཡིན་ན་དེ་ང་ཚོ་ནང་ཁུལ་གྱི་གནས་སྤོས་བཏང་བའི་བཟོ་འདྲ་ཞིག་རེད་བ། ཡིན་ནའི་རྒྱ་གར་གཞུང་དང་རྒྱ་གར་གཞུང་གི་ཡུལ་ཁྲིམས་ཀྱི་ཐོག་ནས་བལྟས་པ་ཡིན་ན་ལས་བྱེད་དེ་ལས་ཁུངས་གཅིག་བཞག་ནས་ལས་ཁུངས་གཞན་པ་ཞིག་ནང་ལོགས་ལ་ཡང་འཛུལ་གྱི་ཡོད་པའི་གི་གནས་སྟངས་གཅིག་པ་ཆགས་ཀྱི་ཡོད། ང་རང་ཚོ་གི་འགྲོ་སྟངས་ཀྱི་ཐོག་ནས་ལས་བྱེད་ཅིག་བསྐོ་བཞག་བྱས་པ་ཡིན་ནའི་ལས་བྱེད་འདེམས་ངོ་ལྷན་ཁང་ནས་ཡང་འགན་ཡོད་པ་ནང་བཞིན་བྱས་ནས་ཡོད་དེ་ང་རང་ཚོ་དེའི་གཏན་འབེབས་ཀྱི་ཁྲིམས་ནང་བཞིན་འགྲོ་གི་ཡོད་རེད་བ། ངས་འདི་ལབ་བསྡད་ཀྱི་ཡོད། ང་ཚོའི་བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་ད་ང་ཚོ་བཅའ་ཁྲིམས་ནང་བཞིན་ཆ་ཚང་བརྩི་དགོས་ཀྱི་རེད། འདི་བརྩིས་པ་ནང་བཞིན་བྱས་ནས་ཡུལ་ཁྲིམས་ལ་འགྱུར་བ་གང་ཕྱིན་པ་དེ་ནང་བཞིན་བྱས་ནས་ཡང་ང་ཚོའི་བཅའ་ཁྲིམས་དང་སྒྲིག་གཞི་ནང་ལོགས་ལ་འགྱུར་བ་གཏང་དགོས་ཡ་དེ་འདྲ་ཡོད་པ་ཡིན་ན། ང་ཚོ་འཛིན་སྐྱོང་ངོས་ནས་ཉམས་ཞིབ་ཚད་ལྡན་བྱས་རྗེས་གྲོས་ཚོགས་ལ་སྙན་སེང་ཞུས་ནས་ཁྲིམས་དང་སྒྲིག་གཞི་ཚོ་མཐུན་པ་བཟོ་ཐུབ་དགོས་ཀྱི་རེད། གལ་སྲིད་ང་ཚོ་གནས་སྟངས་གཅིག་གི་དབང་གིས་བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་སྒྲིག་གཞི་འགལ་བ་ཡིན་ནའི་ད་ཧ་ཐོ་ན་ག་རེ་བྱེད་ཀྱི་རེད། ང་སྲིད་སྐྱོང་འཕོ་འགྱུར་བཏང་སྲིད་ཀྱི་རེད་བ། ང་སྲིད་སྐྱོང་འཕོ་འགྱུར་བཏང་སྲིད་ཀྱི་རེད། ཨ་ནི་ང་མཉམ་དུ་བཀའ་བློན་རྣམ་པ་ཚོས་འཕོ་འགྱུར་བཏང་ནས་འགྲོ་ཡ་རེད། དེ་ལྷག་སྐྱོན་ཆེན་པོ་ཞེ་དྲག་ཡོང་ཡ་གང་མི་འདུག་བ། ཡིན་ནའི་ཡུལ་ཁྲིམས་དང་མ་མཐུན་པ་ཆགས་པ་ཡིན་ན་ལས་ཁུངས་སྒོ་རྒྱག་ཡོང་གི་རེད་ད། དེ་དུས་བཤད་ས་རག་གི་མ་རེད། ད་ལྟའི་བོད་མིའི་སྒྲིག་འཛུགས་དེ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ང་ཚོ་སྲུང་སྐྱོབ་ག་ལ་གང་འཚམ་ཅིག་བྱེད་ཐུབ་ཀྱི་འདུག་བ། དེ་ནས་ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་གཏན་འབེབས་བྱས་པའི་གི་སྲིད་བྱུས་ཡིན་ནའི་རེད། ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་འབེབས་བྱས་པའི་གྲོས་ཆོད་ཡིན་པ་ཡིན་དེ་ཚོ་ང་ཚོ་ལག་བསྟར་བྱེད་དགོས་རེད། དམངས་གཙོའི་འགྲོ་སྟངས་ཀྱི་ཐོག་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྲིད་བྱུས་གཏན་ལ་ཕབ་བཞག་པ་གང་ཡིན་པ་ཡིན་ནའི་དེ་ང་ཚོ་ཤར་བསྐྱོད་བྱེད་དགོས་རེད། གྲོས་ཆོད་དེ་གའི་དེ་ལག་བསྟར་བྱེད་ཡག་གི་དཔེ་མཚོན་དཔེར་ན་ལག་བསྟར་བྱེད་མ་ཐུབ་པའི་གནས་སྟངས་དེ་འདྲ་ཡོད་པ་ཡིན་ན་ཨ་ནི་འདི་ལག་བསྟར་བྱེད་ཐུབ་ཀྱི་མི་འདུག་ཟེར་ནས། ཨ་ནི་ཕར་གྲོས་ཚོགས་ལ་སྙན་སེང་ཞུས་ནས་ཡང་གྲོས་ཆོད་ཚོ་འགྱུར་བ་ག་འདྲ་གཏང་དགོས་ཀྱི་དེ་འདྲ་ཞིག་བྱེད་དགོས་ཀྱི་ཡོད་རེད། ཨ་ནི་དེ་ནས་ང་ཚོ་ལངས་ཕྱོགས་གཉིས་པ་དེ་ད་ང་རང་ཚང་མ་ལ་ཁྱབ་དགོས་ཡོད་རེད་ད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་སུན་བཟོ་མ་དགོས་ཡ་ཅིག་ཐུགས་སུན་བཟོ་མ་དགོས་ཡ་ཟེར་དུས་ཙམ་པ་སོ་སོ་སོའི་རིམ་པ་ནས་གཞིས་ཆགས་ཆེ་ཆུང་ལ་མ་ལྟོས་པའི་གཞིས་ཆགས་སོ་སོ་སོའི་རིམ་པ་ནས་རྙོག་དྲ་མེད་པ་བྱས་ནས་སྟངས་འཛིན་བྱས་ནས་འགྲོ་ཐུབ་པ་ཡིན་ན་བཀའ་ཤག་ལ་སུན་པོ་བཟོ་དགོས་ཡ་མི་འདུག་བ། ཨ་ནི་རྒྱལ་བ་རིན་པོ་ཆེ་ཐུགས་སུན་པོ་བཟོ་དགོས་ཡ་ཡོད་མ་རེད་བ། ད་གང་ལྟར་རྙོག་དྲ་གཅིག་བཀའ་ཤག་རིམ་པ་བར་དུ་སླེབས་པ་ཡིན་ན་ང་རང་ཚོ་རང་གིས་འགན་འཁྱེར་བྱས་ཐག་གཅོད་ཐུབ་ཡ་གི་གནས་སྟངས་ཤིག་དགོས་རེད་མ་གཏོགས་ད་འདི་ཡར་བརྒལ་བྱས་རྒྱལ་བ་རིན་པོ་ཆེ་དགུང་ལོ་99ཕེབས་ཚར། དེ་ཡིན་དུས་ཙམ་པ་རྒྱལ་བ་རིན་པོ་ཆེ་ཐུགས་སུན་པོ་བཟོ་མ་དགོས་ཡ་དང་ང་རང་ཚོ་འཛིན་སྐྱོང་གི་ངོས་ནས་སྤྱི་འཐུས་ལྷན་ཚོགས་ཀྱི་ཕྱག་ལས་ག་རེ་གནང་གི་ཡོད་མེད་འདི་ང་ཚོ་འགན་ཡོད་མ་རེད། ང་ཚོ་ཚོགས་མི་ཅིག་ཡིན་པའི་ཆ་ནས་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུ་འདི་ཆེ་མཐོང་ལྡན་པ་ཡོང་ཡ་དེ་ང་ཚོའི་ལས་འགན་རེད། ཡིན་པ་ཡིན་ནའི་ང་ཚོའི་འཛིན་སྐྱོང་གི་ལས་ཀ་བྱེད་སྟངས་ཀྱི་ཐོག་ནས་བོད་ནང་ལ་ཡོད་མཁན་གྱི་བོད་མི་དེ་ཚོ་རེ་བ་མ་བརླག་པ་ཅིག་ང་ཚོས་བཟོ་དགོས་རེད། ང་ཚོའི་ལས་ཀ་བྱེད་སྟངས་དེ་ཚགས་ཚུད་པོ་ཅིག་བྱུང་བ་ཡིན་ན། ཨ་ནི་བོད་ནང་ལ་ཡོད་མཁན་བོད་མི་ཚོ་ཡིན་པ་ཡིན་ནའི་ང་ཚོ་ལྟོས་ས་ཞིག་ཡོད་ཨ་བསམ་ཡ་ཅིག་རེད་བ། དེ་འདྲ་ཅིག་གི་གནས་སྟངས་ཅིག་ང་ཚོས་བཟོ་དགོས་ཀྱི་རེད། དེ་ང་ཚོས་ཁས་ལེན་རེད་ད། ངས་ཁ་སང་སྐུ་མདུན་དབུ་བཞུགས་ཀྱི་ཐོག་ལ་ཡ་དམ་བཅའ་ཕུལ་བའི་སྐབས་ལ་ངས་དེ་སྙན་སེང་ཞུས་པ་ཡིན། དེ་ང་ཚོ་ཚང་མ་ལོག་བྱེད་དགོས་ཡ་ཆགས་ཀྱི་ཡོད་རེད། འོ་དེ་རེད། ད་བོད་མིའི་སྒྲིག་འཛུགས་དང་མི་མང་གི་བར་ལ་ཡ་བར་ལ་འབྲེལ་བ་དེ་དམ་ཟབ་གཏང་དགོས་ཀྱི་ཡོད་རེད། ད་རྣམ་པ་ཚོ་ཐད་ཀར་མི་མང་མཉམ་དུ་འབྲེལ་བ་བྱེད་མཁན་ཆགས་ཀྱི་ཡོད་དུས། ཨ་ནི་བོད་མིའི་སྒྲིག་འཛུགས་དང་ད་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་ཡིན་པའི་ཆ་ནས་ཨ་ནི་མང་ཚོགས་མཉམ་དུ་འབྲེལ་བ་ཡག་པོ་ཅིག་བཞག་མ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་མ་འོངས་པ་ད་ཨིན་ཇིའི་སྐད་ནང་ལ་ཡིན་ན། Relevance and Legitimacy། བོད་མིའི་སྒྲིག་འཛུགས་ཡོད་མེད་ཟེར་ཡག་གི་ཁྱད་པར་ག་འདྲ་ཆགས་ཀྱི་ཡོད་མེད་དང་། ད་ལྟ་བར་དུ་ང་ཚོ་བོད་མིའི་སྒྲིག་འཛུགས་འདི་དཔལ་ལྡན་དགའ་ལྡན་ཕོ་བྲང་པའི་གཞུང་གི་ཨ་ནི་རྒྱུན་འཛིན་པ་ཡིན་ཞེས་ནས་ཁྲིམས་མཐུན་གྱི་རྒྱུན་འཛིན་པ་ཡིན་ཞེས་ནས་ང་ཚོ་ལེ་ཇི་ཊི་མེ་སི་གི་ཨེང་གལ་དེ་བཤད་ཡོང་གི་ཡོད་རེད་བ། འོ་དེ་ཡིན་དུས་ཙམ་པ་འདིའི་འཛིན་ཡག་གི་འགན་དེ་ཡང་ ང་ཚོ་ལ་ཡོད་རེད། དེ་ཡིན་དུས་ཙམ་པ་ལ་འདི་གཉིས་ལ་གཉིས་ཀ་ལ་ཁྱད་པར་འདུག་གལ་སྲིད་མི་མང་གི་གཞུང་ལ་ཡང་སྒྲིག་འཛུགས་ལ་ཡིད་ཆེས་བརླག་པ་ཡིན་ན། ཨ་ནི་མི་མང་དང་སྒྲིག་འཛུགས་ཟེར་ཡ་དེ་བར་ལ་འབྲེལ་བ་ཡོང་ཡ་མི་འདུག་ཨ་ནི་སྒྲིག་འཛུགས་ཀྱི་མེད་པ་ཆགས་འགྲོ་རོ། དེ་ཡིན་དུས་ཙམ་པ་ལ་མི་མང་གི་སྒྲིག་འཛུགས་དང་འབྲེལ་བ། ཨ་ནི་མི་མང་གི་སྒྲིག་འཛུགས་ལ་ཡ་ཨ་ནི་ཅིག་ཡིད་ཆེས་དང་བློ་གཏད་ཡོང་བ་ཐུབ་པའི་གི་ལས་ཀ་བྱེད་དགོས་ཡ་དེ་ད་ང་ཚོའི་འགན་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་སྲིད་སྐྱོང་དང་བཀའ་བློན་རྣམ་པ་ཚོ་ངོས་ནས་ཡིན་པ་ཡིན་ནའི་གང་ཐུབ་ཐུབ་མང་ཚོགས་རྩ་ལ་མར་བཅར་ཡ་དང་འབྲེལ་བ་བཟོ་ཡ་དང་མི་མང་གི་བདེ་སྡུག་ཚོ་རྣམ་པ་ཚོའི་བརྒྱུད་ནས་ཡར་ཅིག་སླེབས་ཡོང་གི་རེད། དངོས་གནས་བྱས་ན་རྣམ་པ་ཚོ་སྔོན་ནས་གསུང་ཐུབ་པ་ཡིན་ན་ཡག་ག་ཡོད་རེད། ང་ཚོ་མར་འགྲོ་དུས་ཙམ་པ་ཞིབ་འཇུག་བྱས་ནས་སླེབས་ཡོང་གི་རེད་བ། ཨ་ནི་ཐག་ཆོད་ཆོད་ཆོད་བཟོ་རོགས་ཞུ་ཡ་རེད། ད་དེ་འདྲའི་འབྲེལ་བ་ཅིག་གང་ལྟར་གཙོ་བོ་དེ་རྣམ་པ་ཚོས་ཀྱི་གང་གསུངས་པ་དེ་ལ་བལྟས་ནས་ནང་སྲིད་ལས་ཁུངས་ཡིན་ནའི་རེད། འཕྲོད་བསྟེན་ལས་ཁུངས་ཡིན་ནའི་འབྲེལ་ཡོད་ཤེས་རིག་སུ་ཡིན་པ་ཡིན་ནའི་འདི་ལ་ཡ་ད་གཞི་བཅོལ་གྱི་རེད་པ། ང་ཚོར་གནས་ཚུལ་གཅིག་བྱུང་སོང་ན་དང་པོ་ཁོ་རང་མར་འབྲེལ་བ་བྱེད་ས་དེ་ས་གནས་འགོ་འཛིན་ལ་འབྲེལ་བ་བྱེད་ཡོང་གི་རེད་པ། ས་གནས་འདི་ལ་གནས་ཚུལ་བྱུང་སོང་ད་འདི་ག་འདྲས་རེད། ས་གནས་འགོ་འཛིན་ཁོ་རང་འཁྱོག་བསྡད་ཡོད་ན། ཨ་ནི། སྐད་ཆ་དྲི་ས་ཁག་པོ་བྱེད་དགོས་འདུག་ཨོ་ད་ས་གནས་འགོ་འཛིན་འདི་ལ་སྐད་ཆ་དྲིས་པ་ཡིན་ན་ཁོ་ཕ་གིའི་ནམ་རྒྱུན་ནས་གཅིག་གཅིག་གཅིག་དེ་འདྲས་ཆགས་བསྡད་ཀྱི་འདུག་ད་ཁོ་ལ་སྐད་ཆ་དྲིས་ན་ཏག་ཏག་ཡང་གཞན་པ་ཅིག་ལ་སྐད་ཆ་དྲི་དགོས་ཡ་གནས་སྟངས་དེ་འདྲས་བྱུང་མ་སྲིད་པ་མ་རེད་འདུག་བ། དེ་འདྲས་བྱུང་བ་ཡིན་ན་ཐབས་སྐྱོ་བོ་འདུག་བ། སོ་སོའི་མི་བསྐོས་བཞག་པའི་མི་དེ་ལ་ཡ་ཡིད་ཆེས་བྱེད་མ་ཐུབ་ཡ་གནས་སྟངས་བཟོ་རོགས་པ། དེ་ཡིན་དུས་ས་གནས་ནང་ལོགས་ལ་ཤོག་ཁག་ཤོག་ལུགས་ཆོལ་ཁ་ཆོས་ལུགས་ག་འདྲས་ཅིག་ཡོད་པ་ཡིན་ན་འདི་ཚོ་ནང་ལ་ཐིམ་མ་དགོས་པ་བྱས་དཀྱིལ་རང་ལ་བསྡད་དགོས་ཀྱི་ཡོད་ག་དུས་ནས། ས་གནས་འགོ་འཛིན་དང་པོ་ནས་འཁྱོག་ཚར་ན་ཨ་ནི་དེའི་རྙོག་དྲ་ནང་ལོགས་ལ་ཐིམ་འགྲོ་གི་ཡོད་རེད་མ་གཏོགས་གཅིག་གིས་སེལ་ཡག་གི་ཐབས་ཤེས་དེ་ཡོང་གི་ཡོད་མ་རེད། གང་ལྟར་མི་མང་གཅིག་ལ་བདེ་སྡུག་ལྟ་དགོས་ཀྱི་ཡོད་ན་ཚང་མ་ལོ་གཅིག་པ་ལྟ་དགོས་ཀྱི་རེད་མ་གཏོགས་གཅིག་གིས་འདི་འདིའི་ཁོངས་རེད་ཤག་འདི་འདིའི་ཁོངས་རེད་ཤག་ཟེར་ལབ་ནས་དབྱེ་བ་ཕྱེ་བ་ཡིན་ན་རྩ་བ་ཉིད་ནས་འགྲིག་ཐབས་ཡོད་མ་རེད། དེ་འདྲ་བྱས་པ་ཡིན་ན་ཨ་ནི་གཅིག་བྱས་པའི་རྒྱུ་མཚན་ལ་བརྟེན་ནས་ང་ཚོའི་སྤྱི་ཚོགས་ནང་རྙོག་དྲ་ཡོང་གི་རེད། བསམ་ཚུལ་ཡོང་གི་རེད། ར་འོ་དེ་ཚོ་དྲན་ག་དེ་ད་གཞི་རིམ་གྱི་ཐོག་ནས་ལྷག་པར་དུ་བོད་མིའི་སྒྲིག་འཛུགས་ཀྱི་ཅིག་སྒྲུབ་ཡས་ཀྱི་ཞབས་འདེགས་དེ་འདྲ་ཡོད་པ་ཡིན་ན། དེ་ཚོ་དྲན་ག་དེ་ཐོབ་ས་ཅིག་ཡིན་པ་ཡིན་ནའི་སུ་ལ་ཏག་ཏག་ཐོབ་དགོས་ཀྱི་འདུག་ད་ངས་ད་ལྟ་སྤོབས་པ་བྱས་ནས་བཤད་ཐུབ་ཡ་གཅིག་དེ་ནང་སྲིད་ལས་ཁུངས་གཞིས་སྤོའི་ལས་གཞི་འདྲ་པོ་ཅིག་ཡིན་པ་ཡིན་ནའི་ད་ལྟ་ང་ཚོ་ད་ས་གནས་ཁག་མང་པོ་དང་འབྲེལ་བ་ཆགས་བསྡད་ཡོད་རེད། ཨ་ནི་ད་ཁྱིམ་ཚང་800་ལྷག་ཞིག་ང་ཚོ་ས་ཆ་སྒོ་བརྒྱབ་ཚར་བ་རེད་བ། ཡིན་ནའི་འདི་བརྒྱུད་རིམ་མང་པོ་ཅིག་གི་ཐོག་ནས་ཞིབ་འཇུག་ཚད་ལྡན་བྱས་པའི་རྒྱུ་མཚན་ལ་བརྟེན་ནས་ད་ལྟ་བར་དུ་རྙོག་དྲ་གཅིག་བྱུང་ཡོད་མ་རེད། གཞན་པ་ལས་གཞི་རྒྱ་ཆེན་པོ་འདི་འདྲ་ཞིག་བྱས་རྙོག་དྲ་གཅིག་བྱུང་བ་ཡིན་ནའི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་འདི་ཞེ་པོ་ཅིག་དཀྲུག་ཡོང་གི་རེད་པ། འོ་འདི་ཚོ་མ་ཡོང་བ་བྱས་ཐོག་མ་རང་ནས་ལས་ཀ་བྱེད་དུས་ནས་བརྟན་པོ་བྱས་ནས། དེང་སང་ཁྱེད་རང་ཚོ་ས་གནས་ལ་ཡིན་པ་ཡིན་ནའི་ཚོགས་འདུ་ཚོགས་ཀྱི་ཡོད་ན་སྒྲ་འཛུགས་བཅུག་དེ་སྒྲ་བཅུག་གི་ཡིན་ཟེར་དང་པོ་ནས་ལབ་ཕྱི་གསལ་ནང་གསལ་བྱས་བྱས། རེད་བ། ང་ཐུག་ག་ཡོང་མཁན་ཚོ་ཡིན་པ་ཡིན་ནའི་ང་སྒྲ་བཅུག་གི་ཡོད་རེད། དང་པོ་ནས་ལབ་གི་ཡོད། སྒྲ་བཅུག་གི་ཡོད་ཟེར། ཁོ་གསང་བ་བཤད་དགོས་དགོས་ན་གསང་བ་ཡིན་ཟེར་ལབ་ཡ་རེད་མ་གཏོགས་ཅིག་གི་སྤྱི་པའི་ལས་དོན་ཡིན་པ་ཡིན་ན་ཁོ་ཕྱི་གསལ་ནང་གསལ་བྱེད་དགོས་རེད་མ་གཏོགས་ཨ་ནི་རྗེས་ལ་ངས་བཤད་ཡིན་བཤད་མེད་ཟེར་ནས་ཁ་སང་རང་བཤད་བཤད་རྒྱུ་དེ་འདྲའི་ད་རིང་རང་སྐྱག་རྫུན་བཤད་ཡོང་གི་འདུག་ཁ་ཤས་ཀྱིས་སོ་སོའི་གི་འདོད་པ་དང་བསྟུན་བྱས། ཁ་ཤས་གྲྭ་ཆས་གོན་པ་ཡིན་ནའི་ཁ་ཤས་ཁ་ཉིན་རང་དོན་གཅོད་ལས་ཁུངས་རང་ནས་རྡ་རམ་ས་ལ་ནས་དགེ་འདུན་པ་ཅིག་མར་ཕེབས་བྱས། ངས་རྦད་དེ་IC་བཟོ་ཡ་ལ་དངུལ་དེ་ག་ཞིག་སྤྲད་ཡིན། ཁྱོད་ཚོས་གཅིག་བྱེད་ཟེར། ད་དངུལ་སྤྲད་ཡོད་ན་དངུལ་སུས་སྤྲད་ཡོད་མེད་ད་རྩད་གཅོད་བྱས་ན་མ་གཞི་IC་མ་སྤྲད་ཟེར། ག་རེ་ཟེར་ན་དངུལ་མི་གཅིག་གིས་དངུལ་སྤྲད་པའི་རྒྱུ་མཚན་ལ་བརྟེན་ནས་ང་ཚོ་གཞན་པ་ཚང་མ་ལ་གནོད་ཀྱི་འདུག་བ། གཞིས་ཆགས་ག་བ་ལ་ཡིན་པ་ཡིན་ནའི་རེད་ད། གཞིས་ཆགས་ག་བ་ལ་ཡིན་པ་ཡིན་ནའི། དངུལ་སྤྲད་ནས་ལས་ཀ་བྱེད་མཁན་ཚོ་ང་ཚོ་ས་གནས་འགོ་འཛིན་ཚོ་ལ་དངུལ་སྤྲད་ཡ་ཡོད་མ་རེད་བ། ང་ཚོ་ལྐོག་ཟ་རུལ་སུངས་བྱས་ན་འགྲིག་གི་མ་རེད་བ། རྒྱ་གར་གཞུང་དང་མཉམ་དུ་ལས་བྱེད་དང་མཉམ་དུ་ལྐོག་ཟ་རུལ་སུངས་བྱས་ན་འགྲིག་གི་མ་རེད་བ། གཞན་པ་ཚོ་དངུལ་སྤྲད་པའི་རྒྱུ་མཚན་ལ་བརྟེན་ནས་ང་ཚོ་དཀའ་ངལ་འཕྲད་ཀྱི་འདུག་བ། ང་ཚོ་འབྲེལ་བ་བྱེད་ས་ཚོ་ད་དངུལ་མེད་པ་ཡིན་ན་ལས་ཀ་མ་བྱེད་མཁན་བཟོ་རེད་ཤག་འདུག་བྱས་དེ་ཚོ་མི་སྒེར་ཁ་ཤས་ཅིག་གི་ཁེ་ཕན་ལ་བརྟེན་ནས་ཡོང་གི་ཡོད་རེད། དེ་ཚོ་ཕྲན་ཁ་དེ་ང་ཚོ་རིམ་པས་རིམ་པས་ད་གཟབ་གཟབ་བྱས་ནས་ལྟ་དགོས་ཀྱི་འདུག་མ་གཏོགས་ཅིག་གིས་དེ་ཚོ་ཕྲན་ཁ་དེ་ཤུགས་ཆེ་རུ་འགྲོ་བ་ཡིན་ན་ང་ཚོ་གཞིས་ཆགས་རུབ་སྡོད་གཞིས་ཆགས་ཁོ་རང་གནོད་འགྲོ་གི་རེད། ད་མ་འོངས་པ་གནས་ཐུབ་མ་ཐུབ་ཁོ་རང་གི་དཀའ་ངལ་འཕྲད་ཡོང་གི་རེད། ཚང་མ་ལོ་ད་ལྟ་ག་རེ་བྱེད་ཀྱི་ཡོད་ནའི་ཚང་མ་ལོ་ནུས་པ་མཉམ་དུ་སྤུངས་དགོས་ཀྱི་ཡོད་རེད། ཨ་ནི་གོམ་པ་མདུན་སྤོས་ད་རྙོག་དྲ་ཉག་ཤིང་སྔས་མ་གི་རྙོག་དྲ་ད་དེ་ཚོ་རྐྱང་རྐྱང་ནང་ཐིམ་བསྡད་པ་ཡིན་ན་ང་ཚོ་མདུན་ལ་གོམ་པ་རྒྱབ་ཐུབ་མ་རེད། ད་མ་འོངས་པའི་གི་ང་ཚོ་བསྒྲུབ་བྱ་ག་རེ་ཡིན། འདི་ལ་བལྟས་བྱས་ཨ་ནི་ང་ཚོ་ལས་ཀ་བྱེད་འགྲོ་གི་ཡོད་རེད་མ་གཏོགས་བྱེད་ཀྱི་ད་རྙོག་དྲ་རྙིང་པ་ནང་ཐིམ་བསྡད་འདི་བཀའ་ཤག་ང་ཚོ་ཐིམ་གྱི་མེད་ཟེར་ཟེར་གྱི་ཡོད་རེད། ད་གལ་ཆེ་ཤོས་འདི་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་རེད། ད་ལྟའི་ནས་སྐུ་མདུན་ད་བར་ལམ་ཅིག་ནས་སྐུ་མདུན་བཀའ་གནང་ཡ་དེ་ངའི་གྲོས་འགོ་བཏོན་པ་རེད་ཟེར་ནས་བཀའ་གནང་ཡ་དེ་འདི་རེད། ད་ཁ་སང་པར་དུ་ཡང་ཚོགས་འདུ་འདི་འདྲའི་ནང་ལ་ཁ་ཤས་ཀྱིས་གོ་སྐབས་འདྲ་བླངས་བྱས་ཡང་སྐད་ཆ་འདྲ་མ་འདྲ་འདྲ་འདི་འདྲ་བཤད་ཀྱི་བསྡད་སྐུ་ད་གང་ལྟར། བོད་རྒྱའི་འབྲེལ་མོལ་གྱི་བརྒྱུད་རིམ་འདི་ཚོའི་ང་ཚོའི་ཡིག་ཆ་གཞན་པ་ཚོའི་ནང་ལ་ཕྲན་བུ་བརྗོད། ད་ད་རིང་ངས་འདི་ཞུ་མི་དགོས་པ་ཐོག་ནས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་1992 93་ནས་བྱས་བྱས་དབུ་མའི་ལམ་གྱི་དེ་དུས་ད་ཞི་བའི་དོན་ཚན་ལྔ་བཏོན་གནང་བཞིན་ཡོད། འདི་ནང་དོན་འདི་ག་འདི་ལ་རྒྱ་ནག་གི་ཡ་ལན་ཚད་ལྡན་མ་བྱུང་བའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ངའི་མདུན་ལྕོག་ད་གཙང་མ་ཡིན་ད་ཞེས་སོགས་ཆ་རྐྱེན་འདི་ག་འདི་འཁྱེར་དགོས་ཡ་མེད་ཞེས་བཀའ་གནང་ཡ་དང་ཨ་ནི་རིམ་པས་ ད་མི་མང་གི་བསམ་ཤོག་མང་ཚོགས་ལ་སྐད་ཆ་དྲི་གི་ཡིན་ཞེས་ནས་བཀའ་གནང་ནས་མང་མོས་འོས་བསྡུ་བྱེད་མ་དགོས་པའི་ཐོག་ནས་ཨ་ནི་བསམ་ཤོག་བསྡུ་ཡག་གི་ལས་རིམ་ཅིག་ཕྱིན་པ་རེད་བ། དེ་དུས་ང་ཚོ་སྤྱི་འཐུས་སླེབས་ཚར་ཕྱིན། 96འདུག་བ། བསམ་ཤོག་བསྡུ་ཡག་གི་ལས་རིམ་འདིའི་ནང་ལོགས་ནས་64%དང་ལྷག་གིས་ཨ་ནི་རྒྱལ་སྤྱིའི་གི་ཆབ་སྲིད་དང་རྒྱ་ནག་དང་བོད་ནང་ལོགས་ཆབ་སྲིད་འགྱུར་འགྲོས་ལ་དཔག་པའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ག་རེ་ཐུགས་ཐག་གཅོད་པ་ཡིན་ན་དེ་ལ་ཤར་བསྐྱོད་བྱེད་ཀྱི་ཡིན་ཟེར་ཡ་དེ་སྡོམ་དེ་བརྒྱབ་ཐུབ་པ་རེད། ད་འདིའི་ལྷག་མ་འདི་ག་དེ་སྡོམ་ཁོ་རང་བརྒྱབ་ཐུབ་ཡོད་མ་རེད། ག་རེ་ཟེར་ན་བསམ་ཤོག་ཡིན་པས་སོང་ཙང་མི་རེ་རེ་རེ་བསམ་ཚུལ་མི་འདྲ་མི་འདྲ་མང་པོ་ཞིག་ཡོང་གི་ཡོད་རེད་བ། དེ་ཚོ་སྡོམ་བརྒྱབ་ཐུབ་ཡོད་མ་རེད། འདི་ལ་བརྟེན་ནས་ཨ་ནི་མང་མོས་འོས་བསྡུ་གི་ལས་རིམ་དེ་འགྲོ་མ་དགོས་པ་བྱས་བྱས། ཨ་ནི་གྲོས་ཚོགས་ནང་ལོགས་ལ་1997ལོ་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་པ་རེད། ད་ལྟ་ང་ཚོ་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་པའི་སྲིད་བྱུས་ཟེར་དེའི་ནང་ལོགས་ལ་ཚིག་དེ་རྒྱལ་སྤྱི་དང་རྒྱ་ནག་དང་བོད་ཀྱི་ཆབ་སྲིད་ལ་བརྟེན་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ག་རེ་ཐུགས་ཐག་གཅོད་ན་ཟེར་ཡ་དེ། དེའི་རྗེས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སླར་ཡང་དབུ་མའི་ལམ་ལ་ཕེབས་ཀྱི་ཡིན་གསུང་ཡ་དེ་ཨ་ནི་1998ཀྱི་ཕྱི་ཟླ་3པའི་ཚེས་10གི་གསུམ་བཅུའི་དུས་དྲན་ནང་ལ་བཀའ་གནང་ནས་ཨ་ནི་ད་ལྟ་ང་ཚོ་མུ་མཐུད་ནས་དབུ་མའི་ལམ་ལ་འགྲོ་དགོས་ཡ་གི་བརྒྱུད་རིམ་གྱི་འགྲེལ་བཤད་དེ་འདུག་བྱས་ནས་འགྲོ་དགོས་པ་ད་བང་འདྲ་པོ་ཅིག་ཆ་ཚང་བྱས་པ་ཡིན་ན། དེ་ཡིན་དུས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགོངས་གཞི་རེད། ནི་1997ལོ་ལ་མང་ཚོགས་བསམ་ཤོག་བསྡུ་བའི་མངོན་འདོད་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་བཞག་པའི་གི་སྲིད་བྱུས་རེད། 98ལོ་ལ་ཡ། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་གསུམ་བཅུའི་དུས་དྲན་གྱི་བཀའ་སློབ་ནང་ལོགས་ལ་ཡ། ཨ་ནི་དབུ་མའི་ལམ་སླར་ཡང་ཤར་བསྐྱོད་གནང་རྒྱུའི་དགོངས་བཞེད་ནང་བཞིན་བྱས་ནས་ང་ཚོ་འཚེ་བ་མེད་པ་དང་། ཨ་ནི་གྲོས་མོལ་གྱི་ཐོག་ནས་གཉིས་ཕན་རྒྱུན་གནས་ཐུབ་པའི་དབུ་མའི་ལམ་སྲིད་བྱུས་འདི་རྒྱུན་འཁྱོངས་བྱེད་ཡ་དེ་ད་དམ་བཅའ་བརྟན་པོ་རེད། དེ་ང་ཚོ་ལ་དབང་ཆ་ཡང་ཡོད་མ་རེད། དེ་འགྱུར་བ་བཏང་ཡག་གི་དབང་ཆ་དེ་བཀའ་ཤག་ལ་ཡོད་མ་རེད། དེ་ཡིན་ཙང་གཏན་འབེབས་གང་ཡོད་པའི་སྲིད་བྱུས་དེ་ང་ཚོ་དེ་རྒྱུན་འཁྱོངས་དགོས་ཀྱི་རེད། དེ་ནང་བཞིན་བྱས་ནས་བཀའ་ཤག་གི་སྣེ་ཁྲིད་པའི་འཛིན་སྐྱོང་གིས་དབུ་མའི་ལམ་གྱི་སྲིད་བྱུས་དེ་གནས་དུས་ག་འདྲ་ཞིག་ཡིན་པ་ཡིན་ནའི་འདི་སྲུང་སྐྱོབ་བྱེད་ཡག་གི་འགན་དེ་བཀའ་ཤག་ལ་ཡོད་རེད། དེ་ཡིན་ཙང་དེ་ང་ཚོ་ག་དུས་ཡིན་ནའི་སྲུང་སྐྱོབ་བྱེད་ཀྱི་རེད། རེད་བ། གནས་དང་དུས་ག་བ་ཡིན་པ་ཡིན་ནའི་ཟེར་བ་དང་དེ་ང་ཚོས་སྲུང་སྐྱོབ་བྱེད་ཡ་དེ་བྱེད་ཀྱི་རེད་ཟེར། ཨ་ནི་དབུ་མའི་ལམ་ལ་ཆེ་མཐོང་དང་ནུས་ལྡན་ཡོང་ཡག་གི་ཆེད་དུ་བཀའ་ཤག་སྐབས་སྔོན་མ་ནས་ང་ཚོས་ཐབས་ཇུས་ཅིག་བསྒྲིགས་ཡོད་རེད། ཨ་ནི་ད་ལྟ་དབུ་མ་དེ་སྒྲུབ་ཡག་གི་ཆེད་དུ་མཐའ་གཉིས་དེ་ལ་ངོས་འཛིན་དགོས་ཀྱི་འདུག་ཟེར་ཡ་ད་བོད་ཀྱི་ལོ་རྒྱུས་ཀྱི་གནས་བབ་སྒང་ལ་ངོས་འཛིན་ཡོང་ཡག་གི་ལས་ཀ་དེ་ད་ཨ་རི་ནས་འགོ་བཙུགས་བྱས་ད་ད་ལྟ་མུ་མཐུད་ནས་སྤེལ་དགོས་ཀྱི་ཡོད་རེད། ད་ག་ནང་བཞིན་བྱས་ནས་ད་ལྟའི་བོད་ནང་ལོགས་དངོས་ཡོད་གནད་དོན་གྱི་གནས་ཚུལ་ཚོ་ག་རེ་ཆགས་ཀྱི་ཡོད་མེད་དང་དེ་ཚོའི་ཐོག་ནས་ད་ང་ཚོ་འཛམ་བུ་གླིང་ལ་བརྒྱུད་བསྒྲགས་བྱེད་ཡག་གི་དེ་ལ་ད་ང་ཚོ་Information Management Systems ལབ་ནས་བརྡ་འཕྲིན་གྱི་མ་ལག་ཡོངས་སུ་རྫོགས་པ་ཅིག་ང་ཚོ་འགྲོ་སྟངས་ཅིག་བཟོ་དགོས་ཀྱི་ཡོད་རེད། དེ་ནང་བཞིན་བྱས་ནས་Communication Strategies ལབ་ནས་ཡང་བརྡ་འཕྲིན་གྱི་ཐབས་ཇུས་ཅིག་ང་ཚོ་བཟོ་དགོས་ཀྱི་ཡོད་རེད། དེའི་ལས་ཀ་འདི་ད་ལྟ་ཕྱི་དྲིལ་ལས་ཁུངས་ནས་འགོ་བཙུགས། ཨ་ནི་འབྲེལ་ཡོད་ཆབ་སྲིད་སྡེ་ཚན་བདེ་སྲུང་དང་བཀའ་དྲུང་ཡིག་ཚང་དང་དེ་ཚོ་ཐུན་མོང་ཐོག་ནས་འགྲུབ་ཡོང་གི་རེད། ཨ་ནི་རྒྱ་ནག་གི་ཕྱོགས་ནས་ཚུར་འབྲེལ་བ་བྱས་ཡོང་པ་ཡིན་ན། ད་འདི་སྐུ་མདུན་གྱི་བཀའ་སློབ་ནང་བཞིན་བྱས་ནས་བརྟན་པོ་དང་ལྷིང་པོའི་ཐོག་ནས་ཨ་ནི་ད་ལྟ་ལྟ་སྐུལ་འབྲེལ་བ་བྱེད་ཡ་དེ་རེད། དེ་ང་ཚོས་མུ་མཐུད་ནས་བྱེད་ཀྱི་ཡིན། གཞི་ནས་ད་ལྟ་འདི་གི་འབྲེལ་བ་འདི་གི་ཅིག་གྲུབ་འབྲས་ཞེ་པོ་ཅིག་ཐོན་ཡ་དང་དེ་འདྲའི་གནས་སྟངས་ཁོ་རང་མི་འདུག་རེད་བ། འབྲེལ་བ་བྱེད་སའི་གི་བྱེད་ཡུལ་དེ་གཅིག་རེད་དེ། ཡིན་ནའི་སྒང་ནས་ད་སྲིད་བྱུས་འཛིན་སྟངས་ལ་བལྟས་པ་ཡིན་ན་ཨ་ནི་ཅིག་ཞི་མོལ་ཅིག་བྱས་ནས་ང་ཚོ་ཅིག་ད་ལྟ་ཐབས་ལམ་ཐོན་ས་རེད་བསམ་བསམ་གི་གནས་སྟངས་ཅིག་མཐོང་གི་ཡོད་མ་རེད། དེ་ཡིན་དུས། ད་དེ་འདྲའི་ཅིག་གི་གནས་སྟངས་ཅིག་མ་ཡོང་གི་བར་དུ་ཨ་ནི་ང་ཚོས་རྒྱལ་ཁབ་གཞན་པ་ལ་ཡར་འབྲེལ་བ་བྱེད་ཡ་དེ་ད་མུ་མཐུད་ནས་འགྲོ་དགོས་ཀྱི་རེད། འོ་ད་དེ་རྒྱ་ནག་ག་ཚོད་རླུང་ལངས་ནས་མ་ལངས་ནས་བྱེད་མཁན་ཡོད་མ་རེད། དེ་ང་ཚོ་ང་རང་ཚོའི་དོན་དག་དེ་ང་ཚོས་སྒྲུབ་དགོས་ཀྱི་རེད། རྒྱ་ནག་གིས་བོད་ནང་ལོགས་ལ་བཟང་ཕྱོགས་ཀྱི་རྣམ་འགྱུར་ཅིག་སྟོན་གྱི་ཡོད་པ་ཡིན་ན་ང་ཚོས་བསམ་བློ་བཏང་དགོས་ཡ་ཅིག་རེད་དེ། ད་ལྟ་བར་དུ་བྱས་བསྡད་ཡ་དེ་ཚང་མ་ལོ་མི་རིགས་རྩ་མེད་བཏང་ཡ་མེད་པ་བཟོ་ཡ་རང་གི་སྲིད་བྱུས་མ་གཏོགས་ཅིག་གི་མེད་པ་སོང་ཙང་ང་ཚོའི་ངོས་ནས། རྒྱལ་སྤྱིའི་ནང་ལོགས་ལ་ཡང་རྒྱབ་སྐྱོར་ཐོབ་དགོས་ཡ་དེ་ག་དེ་ད་འབད་བརྩོན་སྔར་ལྷག་བྱེད་དགོས་ཡ་དེ་བྱེད་དགོས་ཀྱི་ཡོད་རེད། ལྷག་པར་དུ་ད་རྣམ་པ་ཚོ་དུས་ཚོད་འདྲ་བོ་དངོས་གནས་བྱས་ན་དེ་ཚོ་གང་དུས་ཚོད་བཏང་དགོས་ཀྱི་རེད། ཡིན་གཅིག་མིན་གཅིག་ང་ཚོ་ཡིན་ནའི་དེ་གཅིག་བཟོས་ཡོང་གི་ཡིན། ད་ལྟ་རྒྱ་ནག་གི་མི་རིགས་མཐུན་སྒྲིལ་དང་ཡར་རྒྱས་དང་སྐུལ་འདེད་ཀྱི་ཁྲིམས་ཡིག་ཟེར་ཡ་དེ་ནང་དོན་ག་རེ་ལབ་ཀྱི་ཡོད་རེད། དེ་ནང་ལོགས་ལ་ཁྲིམས་ཀྱི་དོན་དག་ག་རེ་ག་རེ་ལབ་ཀྱི་ཡོད་རེད། རྒྱ་ནག་གི་ཁྲིམས་དང་ག་རེ་ག་རེ་འགལ་གྱི་འདུག་རྒྱལ་སྤྱིའི་ཁྲིམས་དང་ག་རེ་ག་རེ་འགལ་གྱི་འདུག་དེ་ནང་དོན་དེ་ཡག་པོ་མ་ཤེས་པ་ཡིན་ན་ཨ་ནི་འདི་ལ་ངོ་རྒོལ་ཡོད་ངོ་རྒོལ་ཡོད་ལབ་པ་ཙམ་གཅིག་གིས་ཕན་གྱི་མི་འདུག་དོན་དག་གང་ལ། རེད་བ། དངོས་གནས་བྱས་ན་ད་གནས་རིམ་གྱི་གང་ལ་གང་འཚམ་ཅིག་ཡར་སླེབས་ཀྱི་ཡོད་དེ་ཚོགས་འདུ་ཚོ་ནང་ལ་འགྲོ་ཅིག་སྐད་བཤད་ཐུབ་ཡ་གནས་བབ་དགོས་རེད་བ། ས་གནས་འགོ་འཛིན་ཚོ་སོ་སོ་སོའི་གཞིས་ཆགས་གཅིག་པོ་ནང་འཐོམ་མ་བསྡད་པ་བྱས་བྱས་དེའི་གཡས་གཡོན་གྱི་ཀོ་ལེཇ་དང་ཡུ་ནི་ཝར་སི་ཊི་ཚོ་ནང་ལོགས་ལ་དེ་འདྲའི་གཏམ་བཤད་ཀྱི་ལས་རིམ་འདྲ་བོ་དེ་འདྲ་བཟོ་ཐུབ་ཀྱི་འདུག་མི་འདུག་དེ་བལྟས་བྱས་སོ་སོས་སློབ་སྦྱོང་བྱས་ཨ་ནི་རིམ་པ་རིམ་པ་ཡར་སླེབས་དགོས་རེད་བ། ད་ནི་མ་འོངས་པའི་བཀའ་ཤག་ནང་ལོགས་ལ་རྣམ་པ་ཚོ་ཕེབས་དགོས་རེད་མ་གཏོགས་ཅིག་གིས་གཞན་པ་ཕྱི་ལོགས་ནས་སླེབས་ས་ཞེ་དྲག་མི་འདུག་བ། རེད་བ། དེ་ཡིན་དུས་ཙམ་པ་ལ་ད་ལྟ་ནས། གནས་ཚུལ་ག་རེ་ག་ནས་ཡིན་ནའི་དོ་སྣང་བྱེད་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་ཨ་ནི་རིམ་པས་རིམ་པས་གྲ་སྒྲིག་ཆགས་ཡོང་གི་རེད་མ་གཏོགས་ཐོབ་གང་གྲ་སྒྲིག་བྱ་ཡ་ཟེར་ཡ་དེ་ཁག་པོ་རེད། དེ་ནས་རྒྱ་ནག་གི་དོ་སྣང་བྱེད་དེ་ཤུགས་ཆེ་ཤོས་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡང་སྲིད་སྐོར་དེ་རེད། དེ་ཡིན་དུས་ཡང་སྲིད་སྐོར་དེ་ད་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཐབས་ཇུས་སྒང་ནས་བྱས་བསྡད་ཀྱི་ཡོད། ད་འབྲེལ་བ་མང་ཆེ་ཅིག་ཕྱི་གི་དོན་གཅོད་ཁག་ཆགས་འགྲོ་གི་རེད། ཡིན་པ་ཡིན་ནའི་ ས་གནས་འགོ་འཛིན་རྣམ་པ་ཚོས་སོ་སོའི་ཁྱབ་ཁོངས་དེ་བ་ལ་ཡ་ཅིག་སྐུའི་ཡང་སྲིད་དང་འབྲེལ་བའི་གི་ཚགས་པར་རྒྱག་མཁན་ཡིན་ནའི་རེད། དེ་ཚོ་གྲས་ལ་སྐད་ཆ་བཤད་ཡ་ཡིན་ན་བཤད་ཐུབ་ཡ་གི་གནས་སྟངས་ཆ་ཚང་ཞིག་དགོས་རེད། བོད་མིའི་སྒྲིག་འཛུགས་ལངས་ཕྱོགས་འདི་རེད། རྒྱ་ནག་གིས་ད་ལྟ་འདི་འདྲས་ཅིག་ཟེར་གྱི་ཡོད་རེད། ཁོང་ཚོའི་གི་སྲིད་བྱུས་འདི་འདྲས་ཟིན་གྱི་ཡོད་རེད། དེ་ལ་ང་ཚོའི་ལན་འདེབས་འདི་རེད་ཟེར་ཡ་དེ་ལབ་ཐུབ་ཡ་གི་གནས་སྟངས་བྱུང་བ་འདྲ་བོ་ཕྱིན་པ་ཡིན་ན། ཨ་ནི་ས་གནས་སོ་སོ་སོའི་ནང་ལོགས་ལ་མང་ཚོགས་ནང་ལོགས་ལ་སོ་སོའི་སྐད་ཡིག་གི་ཐོག་ནས་ཨ་ནི་གོ་རྟོགས་སྤེལ་ཡ་གི་རིམ་པ་རྒྱ་ཆེན་པོ་ཅིག་ཏན་ཏན་ཡོང་ཐུབ་ཀྱི་རེད་བསམ་གྱི་འདུག་ཨ་ནི་དེ་དང་འབྲེལ་བྱས་ད་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ད་གཙོས་པའི་གི་ཆབ་སྲིད་བཙོན་ཟུར་ཚང་མ་ལོ་གློད་གྲོལ་ཡོང་ཡ་དང་། རྒྱ་ནག་གིས་བསྐོས་བཞག་པའི་པཎ་ཆེན་དེ་བེད་སྤྱོད་ལོག་པ་ག་འདྲས་ཞིག་འགྲོ་གི་འདུག་ད་འདིའི་སྐོར་ད་ལྟ་བདེ་སྲུང་དང་དེ་ཚོ་འབྲེལ་ཡོད་ཀྱི་ཐོག་ནས་བཀའ་མོལ་མང་ཡོང་བསྡད་ཀྱི་རེད། དེ་ནས་མང་ཆེ་ནས་ང་ཚོ་ད་རྒྱལ་བ་རིན་པོ་ཆེས་ག་དུས་ནས་བཀའ་གནང་བ་ནང་བཞིན་བྱས་ནས་རེ་བ་བཟང་ས་ནས་བརྒྱབ། གྲ་སྒྲིག་སྡུག་ས་ནས་བྱས་ཞེས་ནས་བཀའ་གནང་གི་ཡོད་པ་ནང་བཞིན་བྱས་ནས། ད་མ་འོངས་པ་ང་ཚོ་ཨ་རི་ལམ་སང་ཅིག་བོད་ལ་ཕར་ལོག་ཐུབ་ཡ་གི་གནས་སྟངས་ཤིག་མ་བྱུང་བ་ཡིན་ན། ད་མ་འོངས་པའི་འཐབ་རྩོད་རྒྱུན་འཁྱོང་མཁན་གྱི་མི་རབས་གསར་པ་དེ་གས་དེ་ང་ཚོ་གསོ་སྐྱོང་བྱེད་དགོས་ཡ་དེ་ཧ་ཅང་གལ་ཆེན་པོ་ཆགས་ཀྱི་ཡོད་དུས། ནང་སྲིད་ཀྱི་བརྒྱུད་ནས་ལས་གཞི་མང་པོ་ཅིག་ཡོད་རེད། ཕྱི་རྒྱལ་ཁག་དེ་བ་ལས་ང་ཚོའི་ལས་གཞི་མང་པོ་ཅིག་ཡོད་རེད། དེ་ཡིན་དུས་ཙམ་པ་དེའི་འོག་ནས་ད་ཨ་ནི་རྒྱ་ནག་གཞུང་གིས་ད་ལྟ་བར་དུ་ད་བོད་དོན་ཐོག་ལ་རྒྱ་ནག་ལ་རྒྱུ་ཡོད་རེད། མི་ཡོད་རེད། ཁོ་ཚོས་འཛམ་བུ་གླིང་གི་ལུང་པ་རེ་རེ་རེ་ནང་ལ་ག་ཚོད་འཁྲབ་ཀྱི་ཡོད་མེད་དེ་ང་ཚོ་རྟོག་ཞིབ་བྱེད་ཀྱི་ཡོད་རེད། ང་ཚོ་ལ་དཔལ་འབྱོར་དང་མིའི་ནུས་པ་གང་ཅིའི་ཐོག་ནས་ཞན་པོ་རེད་དེ། ཡིན་ནའི་འཛམ་བུ་གླིང་འདིའི་ནང་ལོགས་ལ་ང་ཚོ་བོད་པས་ཀྱི་བཤད་དགོས་ཡ་གི་སྒྲུང་དེ་བོད་ཀྱི་ལོ་རྒྱུས་ཡིན་པ་ཡིན་ནའི་རེད། བོད་ནང་ལོགས་གནས་སྟངས་ཡིན་པ་ཡིན་ནའི་རེད། དེ་གང་མང་མང་ཅིག་འགྲོ་དགོས་ཡ། ལྷག་པར་དུ་དེང་སང་གི་དུས་ཚོད་འདི་ནང་ད་AI་བཅོས་མའི་རིག་ནུས་དང་མིས་བཟོས་རིག་ནུས་ག་རེ་ལབ་ཀྱི་ཡོད་པ་ཡིན་ནའི། འདིའི་དུས་ཚོད་ཅིག་སླེབས་དུས་ཙམ་པ་བོད་པའི་གི་གནད་དོན་འདི་གང་མང་མང་ཅིག་གང་ལྟར་Tibetan Narrative་དེ་རེད་བ། ག་ཚོད་ཐུབ་ཐུབ་ཅིག་འགྲོ་དགོས་ཡ། འདིའི་ཆེད་དུ་རྒྱུ་ཆ་མང་པོ་ཞེ་པོ་ཅིག་བཟོ་དགོས་ཀྱི་ཡོད་རེད། དེ་ཡིན་དུས་འདི་ཚོ་སྒང་ལ་ད་ང་ཚོ་དཔལ་འབྱོར་གྱི་ནུས་པ་ཚོ་འདང་བ་ཡིན་ན། ཨ་ནི་གློག་བརྙན་དང་འགུལ་རིས་དང་དེ་ཚོའི་གི་ཐོག་ནས་བོད་ཀྱི་ལོ་རྒྱུས་དང་ཨ་ནི་གནས་སྟངས་ཚོ་སྒང་ལ་ཡང་གོ་རྟོགས་སྤེལ་ཐུབ་ཡ་གི་ལས་གཞི་མང་ཙམ་ཅིག་སྤེལ་དགོས་བསམ་བསྡད་ཡོད། ད་དེ་ཚོ་ཕྲན་ཁ་དེ་ཨ་ནི་གཙོ་བོ་དེ་གས་དེ་ད་ཆགས་བསྡད་ཀྱི་ཡོད་རེད། ད་གལ་ཆེ་ཤོས་གཅིག་དེ་ད་གིན་ངས་ཞུས་པ་ནང་བཞིན་བོད་མིའི་སྒྲིག་འཛུགས་ཀྱི་ལས་དོན་ག་རེ་བྱས་པ་ཡིན་ནའི་ཚང་མ་ལོ་ཡུལ་ཁྲིམས་དང་མཐུན་པ་སྒང་ལ་འགྲོ་ཐུབ་ཡ། ད་ད་ལྟ་ལྷག་པར་དུ་ཕྱི་དངུལ་ལེན་པ་བྱེད་ཀྱི་ཡོད་ན། FCRA་དང་འབྲེལ་བ་ཡོད་པ་ཡིན་ན། ཨ་ནི་དེ་གས་ཚང་མ་ལོ་དཔལ་འབྱོར་ལས་ཁུངས་ནས་ཕྱིན་ནས་ང་ཚོ་མར་ལམ་སྟོན་ནས་ཕྱིན་མར་བཏང་ཡོང་གི་ཡིན། ཨ་ནི་འབྲེལ་ཡོད་ལྷན་ཁང་དེས་འགན་འཁྱེར་དགོས་རེད། ལྡི་ལི་དོན་གཅོད་ནས་ད་འགན་ཤུགས་ཆེ་ཆེན་པོ་ཞིག་འཁྱེར་དགོས་ཐུག་གི་ཡོད་རེད། ག་རེ་ཟེར་ན་རྒྱ་གར་ནང་སྲིད་ལས་ཁུངས་ལ་ཡང་རྒྱུན་ལྡན་གྱི་འབྲེལ་བ་བྱེད་དགོས། ལྡི་ལི་དོན་གཅོད་ནས་བྱེད་དགོས་ཀྱི་ཡོད་དུས། ཨ་ནི་ས་གནས་འགོ་འཛིན་སོ་སོ་སོའི་ཁྱབ་ཁོངས་ལ་ཨ་ནི་FCRA་དཀའ་ངལ་འཕྲད་བསྡད་མཁན་ཚོ་སོ་སོ་སོས་འགན་འཁྱེར་བྱེད་ཡ། ད་ད་ལྟ་དཀའ་ངལ་ཆེ་ཤོས་དེ་མང་པོ་ཅིག་མར་FCRA་ལས་ཁུངས་ནས་མར་དྲི་བ་བཏང་ཡོང་དུས་ཙམ་པ་དེ་ཚོ་ལན་འདེབས་ཚད་ལྡན་ཅིག་ཡོང་གི་མེད་པའི་དཀའ་ངལ་ཤུགས་ཆེན་པོ་ཞིག་འཕྲད་ཡོང་གི་འདུག་དེ་ཚོ་ད་སྐྱོན་གནད་དེ་ག་བ་ནས་ཡོང་གི་འདུག་དེ་ང་ཚོ་ངོས་འཛིན་བྱས་བྱས། དཔེར་ན་དགོན་སྡེ་ཁག་འདྲ་བོ་ཕྱིན་པ་ཡིན་ན་ད་རྩིས་པ་དང་དེ་ཚོ་འཇོན་པོ་དེ་འདྲ་མེད་པ་ཡིན་ན། གོང་ཆུང་ཆུང་རང་བསམ་བཏང་བྱས། ག་ཚོད་དགོན་སྡེ་ཁག་ལས་ཀ་བྱེད་མཁན་ཚང་མ་ལོ་དགེ་འདུན་པ་རང་གིས་གནང་གི་ཡོད་དུས་ཙམ་པ་འགྲོ་སོང་ཞེ་དྲག་ཡོད་མ་རེད་བ། ད་ཕྱིའི་མི་གླ་དགོས་དུས་གླ་ཆ་སྤྲད་དགོས་རེད་བ། དེ་ཡིན་དུས་འགྲོ་སོང་ཉུང་ཉུང་རང་བཏང་ཡག་གི་རྩིས་བརྒྱབ་པ་ཡིན་ན་ད་འདི་ཏག་ཏག་བསྡད་ཀྱི་མི་འདུག་རྒྱལ་བྱས་བྱས་པའི་སྒྲིག་འཛུགས་ཚང་མ་ལོ་ཡིན་ན་རྩིས་པ་ཚད་ལྡན་ཅིག་ཡིན་གཅིག་མིན་གཅིག་ཉར་དགོས་ཀྱི་འདུག FC་གི་རུལ་ཤེས་མཁན་དང་སོ་སའི་ཊི་གི་རུལ་ཤེས་མཁན་དང་དེ་ཚོ་ཅིག་མ་ཉར་བ་ཡིན་ན་ཨ་ནི་གཞུང་མང་མགོ་ལས་རྨ་ཆེ་ཡ་བཟོ་ཡ་གི་ཉེན་ཁ་དེ་རང་བཞིན་ཡོང་བསྡད་འདུག་ད་ལྟ་ཡིན་ནའི་ང་ཚོ་དགོན་སྡེ་ཁག་10་ཡོད། FCRA་དཀའ་ངལ་འཕྲད་བསྡད་པ། འདི་གའི་དེ་དགེ་འདུན་པ་མང་པོ་ཡོད་རེད། ཨ་ནི་དེ་རྒྱུན་རིང་པོ་ཆད་པ་ཡིན་ན་ཉི་མ་རྟག་པར་རེ་ཞིག་འགྲོ་སོང་ཡོད་རེད་བ། དེ་ཚོ་དཀའ་ངལ་འཕྲད་ཡོང་གི་ཡོད་དུས། དེ་ཡིན་གཅིག་མིན་གཅིག་ཨ་ནི་དཔལ་འབྱོར་ལས་ཁུངས་ནས་ལག་ལེན་བསྟར་ཡོང་གི་རེད། ད་ད་ལྟ་དབུས་ལས་ཁུངས་ཁག་ནས་གནང་དགོས་ཡ་དང་ས་གནས་སོ་སོ་ནས་དེབ་སྐྱེལ་ཡོད་པ་ཚོ་གནང་དགོས་ཡ་དེ་རྒྱ་གར་གཞུང་གི་ཉེ་བའི་ཆར་ལ་ཁྲིམས་སྒྲིག་ལ་འགྱུར་བ་ཕྱིན་བཞག་པ་འདི་ད་ལས་གཞིའི་གི་ངོ་བོ་དབྱེ་བ་ལྔ་ལ་ཕྱེ་ནས་ད་སྤྱི་ཚོགས་རེད། ཨ་ནི་ཤེས་ཡོན་རེད། དཔལ་འབྱོར་རེད། ཆོས་དང་རིག་གཞུང་། ད་འདི་ལྔ་འདིའི་ནང་ལོགས་ལས་ནང་གསེས་མར་དབྱེ་བ་ཕྱེ་ནས་ལས་གཞི་ག་རེ་ག་རེ་འདི་ནང་ཚུད་དགོས། སོ་སོ་སོའི་གི་ལས་ཀ་བྱེད་སྟངས་ཀྱི་ཐོག་ནས་ཚུད་ཀྱི་འདུག་མི་འདུག་བལྟ་དགོས་ཡ་དང་། ཨ་ནི་ད་ལྟ་དེབ་སྐྱེལ་གཅིག་མ་གཏོགས་མེད་པ་ཡིན་ན་ཨ་ནི་ཁག་ག་ཚོད་ནང་མང་ང་ནང་ལ་བྱེད་དགོས་ཀྱི་ཡོད་མེད། བོད་མིའི་སྒྲིག་འཛུགས་ཁྱོན་ཡོངས་ཀྱི་དེ་ག་དེ་ཁ་སང་དཔལ་འབྱོར་བཀའ་བློན་དང་འབྲེལ་ཡོད་བཀའ་བློན་རྣམ་པ་བཞི། ད་བཀའ་བློན་རྣམ་པ་ལྔ་དང་འབྲེལ་ཡོད་ལས་བྱེད་དང་ལས་འཆར་འགན་འཛིན་དང་རྩིས་པ་ཚོ་མཉམ་དུ་འཛོམས་ནས་ཨ་ནི་ཚོགས་འཚོགས་བྱས་དཔལ་འབྱོར་ལས་ཁུངས་ནས་ལམ་སྟོན་ག་སོ་ཡིག་ཆ་ཚོ་ཕྱོགས་སྒྲིག་གནང་ཡོད་རེད། མ་འོངས་པ་ལམ་སྟོན་ཕེབས་དགོས་ཡ་ཚོ་ཕེབས་ཡོང་གི་རེད། གང་ལྟར་སྤྱི་ཡོངས་ནས་ཚང་མས་མཁྱེན་དགོས་ཡ་དེ་ལོ་རྗེས་མའི་གི་ཕྱི་ཟླ་6་པའི་22 22་སྔོན་ལ་ཡ་ཨ་ནི་ལས་གཞི་ག་གི་མང་ང་ནང་ལོགས་ལ་བྱེད་ཀྱི་ཡོད་པ་ཡིན་ནའི་དེ་ནང་བཞིན་གྱི་ཚོགས་པ་དེབ་སྐྱེལ་བྱས་པའི་ཚོགས་པ་སོ་སོའི་གི་MOA་དང་Bylaws་ནང་ལོགས་ལ་འགྱུར་བ་བཏང་དགོས་ཡ་བཏང་བྱས། ད་ལྟ་བར་དུ་འདྲ་བོ་བྱས་ན་མངའ་སྡེ་ག་བ་ག་བ་ལས་ཀ་བྱེད་ཀྱི་ཡོད་མེད་དེ་ལབ་དགོས་ཀྱི་ཡོད་མ་རེད། ད་ད་ལྟ་མངའ་སྡེ་ཚང་མ་ལ་བྲིས་དགོས་ཀྱི་ཡོད་རེད། དེབ་སྐྱེལ་བྱས་པ་མངའ་སྡེ་ག་གི་ག་གི་ནང་ལས་ཀ་བྱེད་ཀྱི་ཡོད་མེད། ཡིན་དེ་རྒྱ་གར་གཞུང་གི་དངུལ་བཟོ་ཡག་གི་ཆེད་དུ་རེད་མི་འདུག་ག་རེ་ཟེར་ན་དེབ་སྐྱེལ་རེ་རེར་སྒོར་མོ་300་300་རེད་འདུག་བ། དེ་དཀའ་ངལ་གང་ཡང་མི་འདུག་བ། ད་ང་རང་ཚོས་ཀྱི་འགེངས་ཤོག་བརྒྱངས་པའི་སྐབས་ལ་ཤེས་ན་མ་ཤེས་ལ་དེ་འདྲའི་ ཤེས་ཀྱི་ཡོད་མདོག་མདོག་བྱས་ནོར་འཁྲུལ་བཏང་བཞག་ན་དེ་ང་རང་ཚོ་རྙོག་དྲ་བཟོ་གི་ཡོད་རེད་ད། ནང་སྲིད་ལས་ཁུངས་ཡིན་པ་ཡིན་ནའི་གཟབ་གཟབ་བྱེད་དགོས་འདུག་དབུས་དང་ས་གནས་གཉིས་ཀ་ལ་ཞུ་གི་ཡོད་ད། ཚང་མ་ལོ་རེ་རེ་དྲི་བ་རེ་རེ་སླེབས་དུས་དེ་ཚོ་བསམ་བློ་ཡག་པོ་བཏང་། དྲི་བ་ནང་ལ་ག་རེ་ལབ་འདུག་ཨ་ནི་དྲི་བ་དེ་རང་ལ་ལན་རྒྱབ་དགོས་རེད་མ་གཏོགས་ད་འདི་ལ་མ་ཡིན་པའི་གི་ལན་དེ་འདྲ་རྒྱབ་དུས་ང་ཚོ་དཀའ་ངལ་འཕྲད་ཀྱི་ཡོད་རེད། ཨ་ནི་ཕར་གཅིག་སླེབས་དུས་ཡང་རང་འཇགས་མར་ལོག་ཡོང་གི་རེད། ད་དུང་ང་ཚོ་ལས་བྱེད་ངོ་ཤེས་པ་ཚོ་ཚུར་ལབ་ཀྱི་ཡོད་རེད། ད་ཁྱོད་རང་ཚོ་ལན་རྒྱབ་སྟངས་ནོར་ཤག་ཟེར་ནས་ལབ་ཡོང་གི་རེད་མ་གཏོགས། ཡང་འདི་རིམ་པ་ནང་གཅིག་ཚུད་ཚར་སོང་ན་ཡང་གཞི་ནས་ཚང་མ་སྐོར་རྒྱག་ནས་ཡོང་དགོས་པ་རེད་ད། ཕྱི་དངུལ་ལེན་པའི་གི་ཁྲིམས་ཡིག་རེད། གཏོང་ལེན་འགན་འཛིན་དང་རྩིས་པ་སོ་སོའི་གི་འགན་འཁུར་ལེན་སྟངས་ཚོ། ཨ་ནི་ལས་ཁུངས་སོ་སོ་སོའི་གི་འགྲོ་སྟངས་ཆ་ཚང་གཅིག་ད་ལྟ་ང་ཚོ་ལོ་ལྔ་ནང་ལ་ད་ལྟ་འགྲིག་མ་འགྲིག་དེ་འདྲ་ཡོད་པ་ཡིན་ན་དབུས་ནས་སྟངས་འཛིན་བྱས་ནས་བཟོ་བཅོས་རྒྱག་དགོས་ཀྱི་ཡོད་རེད། ཨ་ནི་ཕྱིའི་རོགས་དངུལ་ནས་ཉོ་སྒྲུབ་བྱེད་པའི་སྒྱུར་བཀོད་ཁང་དབང་ཚོ་ཡིན་པ་ཡིན་ན་ད་ལྟ་ང་ཚོ་གཅིག་གཞིས་ཆགས་ཁག་ལ་རྒྱབ་བཞག་རྒྱུ་ཡང་དེ་ལྷན་ཁང་གཞན་པ་གཅིག་དངུལ་ཡིན་རྒྱུ་དེ་ཚོ་གྲངས་ཀ་མང་པོ་ཞིག་འདུག་དེ་ཚོ་ས་གནས་སོ་སོ་སོ་ནང་ལྟ། ས་ཁོངས་སོ་སོ་སོའི་ནང་ལ་ཁང་པ་བརྒྱབ་བཞག་པ་ཚོ་སྔོན་མ་ལྷན་ཁང་ག་ནས་ཡོང་འདུག་དེའི་ཨེ་སེ་ཊི་དེ་རེ་ཇི་སི་ཊར་སུའི་ནང་སླེབས་དགོས་ཀྱི་ཡོད་རེད། དེ་ཚོ་ཚང་མ་བལྟས་བྱས་དབུས་དང་ས་གནས་ཚང་མ་ལ་མཐུན་པ་བཟོ་དགོས་ཀྱི་འདུག་ས་ཆ་བདག་པོ་གཞན་པ་ཅིག་དང་ཁང་པ་རྒྱག་ཡས་ཀྱི་དངུལ་དེ་གཞན་པ་ཅིག་ནས་སླེབས་ཡོད་ན་འདི་གཉིས་གཉིས་ཀྱི་བར་ལ་གན་རྒྱ་འདྲ་བོ་བཞག་དགོས་ཀྱི་འདུག་མ་གཏོགས་ཅིག་གིས་གཞུང་དབང་ཁྲིམས་དང་མཐུན་གྱི་མ་རེད་ད། རྩད་གཅོད་བྱེད་ག་ཡོང་སོང་ན། ཅ་དངོས་ཉོས་བཞག་པ་ཡིན་ནའི་སོ་སོ་སོའི་གི་རང་ངོས་ནས་ཉོས་བཞག་ཡོད་པ་ཡིན་ན་དེའི་གི་ཐོག་ནང་སླེབས་ཡོང་གི་རེད་བ། དེ་མིན་པ་འདྲ་བོ་ཕྱིན་པ་ཡིན་ན་གཞན་པ་ནས་ཉོས་ཡིན་ན་དེ་ཚོ་ཐོ་གཞུང་ཚང་མ་ལོག་ཕར་ཚུར་བསྡུར་དགོས་ཀྱི་འདུག་ཚང་མ་ལོག་ཏག་ཏག་བྱེད་དགོས་ཀྱི་འདུག་མ་གཏོགས་ཅིག་གིས་དེ་ཚོ་མང་པོ་ཅིག་དཀའ་ངལ་འཕྲད་ཡ་རེད་ཤག་ཨ་ནི་ཁང་པ་གསར་སྐྲུན་གྱི་རིགས་འདྲ་བོ་དེ་འདྲ་ཡིན་པ་ཡིན་ན། ད་ལྟ་དེ་ཚོས་ད་གིན་ངས་ཞུས་པ་གཅིག་ནས་ང་ཚོ་རང་ཁ་རང་གསོ་འགྲོ་ཡ་གི་ལམ་ཁ་དེ་ནང་ལོགས་ལ་ཁང་པ་གསར་སྐྲུན་གྱི་ལས་གཞི་ཚོ་ད་ང་ཚོ་སྤུས་དག་པོ་རྒྱག་དགོས་ཡ་དེ་གལ་ཆེན་པོ་རེད་ཤག་མ་གཏོགས་ཁང་པ་བརྒྱབ་ལོ་གཅིག་གཉིས་ནང་ལོགས་ལ་གསལ་ཁ་འཁེལ་ཡ་འགོ་ཚུགས་ཡོང་དུས་ཙམ་པ་ཡང་གསར་པ་རྒྱག་དགོས་འདུག་གསར་པ་རྒྱག་དགོས་འདུག་ཟེར་ཡ་དང་། ཨ་ནི་རྙིང་པ་བདག་གཅེས་བྱེད་དགོས་ཡ་དེ་གལ་ཆེན་པོ། ད་ལྟ་གྲོང་སྡེ་རེ་རེ་རེ་ལ་ཆུ་ཊེང་ཀི་རེ་རེ་ཡིན་པ་ཡིན་ནའི་ས་གནས་འཕྲོད་བསྟེན་ལས་ཁུངས་ནས་ཟླ་དུས་ཚེས་གྲངས་བཟོས་ནས་ལོ་གསུམ་བཞིའི་ནང་ལ་གཙང་མ་བཟོ་དགོས་ཀྱི་ཡོད་ན་གཙང་མ་བཟོ་ཡ་གི་ནེག་སི་ཊི་ཌེ་ཊི་ག་དུས་རེད། དུས་ཚོད་རྗེས་མ་དེ། ད་དེ་ཁོ་ཚར་འདུག་ཚར་མི་འདུག་ས་གནས་འགོ་འཛིན་གྱིས་སྐོར་ར་ཞིག་བརྒྱབ་བཞག་ན་འགྲིག་གི་རེད་བ། འཕྲོད་བསྟེན་དེ་ཁྱབ་ཁོངས་རེད་བ། འདུག་བྱས་ནས་ཚར་མི་འདུག་ན་ཆུ་ཊེང་ཀི་གཙང་མ་བཟོ་དགོས་ཡ་སྐོར་ལ་ལབ་དགོས་རེད་བ། དེ་ཚོ་འདྲ་བོ་ཡིན་ནའི་ཆུ་སོ་སོས་བཏུང་གི་ཡོད་རེད། ཆུ་ཊེང་ཀི་གཙང་མ་བཟོ་ཡ་གི་འགན་ལེན་གི་ཡོད་མ་རེད་གྲོང་སྡེ་ཁ་ཤས་ཀྱིས། ཨ་ནི་གཞུང་མང་སྐྱོན་ཤོད་དུས་གསར་པ་བཟོ་དགོས་ཡོད། གསར་པ་བཟོ་དགོས། གསར་པ་ག་ཚོད་བར་དུ་བཟོ་བསྡད་པ་རེད་ད། རྙིང་པ་ཡོད་པ་དེ་བདག་པོ་ཡག་པོ་རྒྱག་དགོས་ཀྱི་རེད་ཟེར་ནས་འདི་ལབ་ཀྱི་ཡོད་རེད། ད་ད་ལྟ་དེ་འདི་ནང་ལོགས་ལ་ཡང་དེབ་སྐྱེལ་བྱས་པའི་ཚོགས་པ་ཁག་གི་འགན་འཛིན་ལྷན་ཚོགས་དང་འཛིན་སྐྱོང་དང་ལོ་འཁོར་ཚོགས་ཆེན་དང་དེ་ཚོ་ཡིན་ན། ལྷག་པར་དུ་ད་ལྟ་མཉམ་འབྲེལ་ཚོ་ཡིན་པ་ཡིན་ན་ད་པ་ར་ཅིག་ལ་ལྐོག་ཟ་རུལ་སུངས་ཀྱི་གནས་ཚུལ་སླེབས་ཡོང་གི་འདུག་བ། དེ་ཚོ་ཕྲན་ཁ་བཀག་ཡག་གི་ཆེད་དུ་ང་ཚོ་ག་འདྲས་བྱེད་དགོས་ཡོད་མེད་ནང་སྲིད་ནས་བསམ་བློ་བཏང་དགོས་ཡོད་རེད། ཁྱེད་རང་ཚོས་ད་རིང་གོ་བསྡུར་གནང་། དེའི་ནང་ནས་གཉིས་པ་གཅིག་དེ་ད་གྲངས་མཛོད་ཚན་པ་དེ་ཡིན། གྲངས་མཛོད་ཚན་པ་དེའི་ཐོག་ལ་ཡང་ང་ཚོ་NDI་དང་དེ་ཚོའི་ཐོག་ནས་ད་ལྟ་བར་དུ་ཉམས་ཞིབ་མང་པོ་ཞིག་བྱས་ཡོད་རེད། དེ་ཚོ་རིམ་པས་རིམ་པས་མར་ས་གནས་སོ་སོ་སོར་མར་སླེབས་ཡོང་གི་རེད། འདིའི་སྒང་ལ་ཡིན་གཅིག་མིན་གཅིག་གྲངས་ཐོ་གི་གཞི་རིམ་ཚད་ལྡན་མེད་ན། ང་ཚོ་གྲངས་ཐོ་ལ་དཔྱད་པ་བྱས་ནས་ཕན་གང་ཐོགས་ཡ་ཡོད་མ་རེད། གྲངས་ཐོ་ཁོ་རང་གཞི་རིམ་གཞིས་ཆགས་ནས་བསྡུ་ཡ་ཁོ་རང་ཚད་ལྡན་ཞིག་ཡོད་པ་ཡིན་ན། ཨ་ནི་ང་ཚོ་དཔྱད་པ་བྱས་པ་ཡིན་ནའི་ཚད་ལྡན་གྱི་ནུས་པ་ཐོན་ཡ་གི་དཔྱད་པ་བྱེད་ཡ་ཞིག་ཡོང་གི་རེད། དེའི་སྒང་ལ་2028ལ་ད་ང་ཚོ་མི་འབོར་ཞིབ་བཤེར་དེ་བྱེད་དགོས་ཀྱི་ཡོད་རེད། དེ་ད་ལྟ་ནས་བྱས་ནས་གྲ་སྒྲིག་བྱས་བྱས་བྱེད་སྟངས་ག་འདྲས་ག་འདྲས་བྱེད་དགོས་ཀྱི་ཡོད་མེད། ཚགས་ཚུད་པོ་ག་འདྲས་ཡོང་དགོས་ཀྱི་ཡོད་མེད། དེ་ཚོ་སྒང་ལ་བསམ་དགོས། ལས་ཁུངས་རེ་རེ་རེ་གི་ཚན་པ་རེ་རེ་རེ་གི་གྲངས་ཐོ་ག་རེ་དགོས་ཀྱི་ཡོད་མེད་ཐག་གཅོད་དགོས་ཀྱི་ཡོད་རེད། གྲངས་ཐོ་སྔོན་མ་ཡོད་པ་དེ་ག་དེ་ཕན་ཐོགས་ཀྱི་འདུག་མི་འདུག་དེ་ཚོ་ཚང་མ་ལྟ་དགོས་ཀྱི་ཡོད་རེད། དེ་ཚོ་དེང་སང་ང་ཚོ་རྩིས་སྤྲོད་རྩིས་ལེན་ཚོ་སྐབས་དེ་བ་ལ་ཡ་གཅིག་ཆོ་ག་ཕྱག་ལེན་ཡིན་པའི་བཟོ་འདྲ་ཅིག་འགྲོ་བསྡད་མཁན་འདྲ་བོ་ཞིག་མཐོང་བསྡད་ཀྱི་འདུག་རྩིས་སྤྲོད་རྩིས་ལེན་འདི་ལས་ཀ་གལ་ཆེན་པོ་ཅིག་རེད། དེ་ཡིན་དུས་ཙམ་པ་མི་གཅིག་ལས་གནས་འཕོ་འགྲོ་གཞན་པ་གཅིག་ལ་རྩིས་སྤྲད་པའི་སྐབས་དེ་ལ་ཡིག་ཆ་ག་རེ་ག་རེ་རྩིས་སྤྲད་དགོས་ཀྱི་ཡོད་མེད། ལྷག་པར་དུ་ས་ཁང་དང་འབྲེལ་བ་ཡོད་པའི་གི་དེ་ཚོ་འདྲ་བོ་ཕྱིན་པ་ཡིན་ན། ད་བཀའ་ཤག་སྐབས་16ནས་ཕྱིན་ནས་ས་ཁང་གི་རྙོག་དྲ་ཡོད་ཚད་ང་ཚོ་ལག་པ་འདྲ་འཆང་བསྡད་ཀྱི་ཡོད། ད་སེལ་ཐུབ་མ་ཐུབ་ལབ་དེ་གནས་སྟངས་འདྲ་མི་འདྲ་མང་པོ་ཞིག་ཡོང་གི་རེད་པ། ཡིན་ནའི་ད་ལྟ་ལག་པ་མ་འཆང་བ་ཡིན་ན་ཨ་ནི་མ་འོངས་པ་སེལ་ས་གི་ལམ་ཁ་སྒང་འགྲོ་ཐུབ་ཀྱི་མ་རེད། དེ་འདྲ་ཡིན་དུས་ད་རེ་བ་འདྲ་བོ་དེ་ད་ལྟ་བཀའ་བློན་གཅིག་ད་སླེབས་རྒྱུ་ལྷག་བསྡད་ཡོད་རེད། འདི་ད་ངའི་འགན་འཁྱེར་བསྡད་ཡོད་རེད། ད་ལྟ་ཕྱི་དྲིལ་བཀའ་བློན་གྱི་འགན་དེ་ངས་འཁྱེར་བསྡད་ཡོད་རེད། མ་འོངས་པ་འདི་སླེབས་པ་ཡིན་ན་བཀའ་ཤག་ཆ་ཚང་གཅིག་ཚང་འགྲོ་གི་རེད། ད་ངའི་རེ་བ་འདྲ་བོ་དེ་ལ་ཡ་ད་ད་རིང་འདི་ནས་ད་རིང་ནས་བཟུང་བ་བྱས་རྗེས་བཀའ་བློན་རྣམ་པ་ཚོ་སོ་སོ་སོའི་ཕྱག་ལས་གནང་གི་རེད། སོ་སོ་སོའི་འགན་འཁྱེར་གི་རེད། ཡིན་ནའི་ཀུན་སློང་དང་བསམ་བཏང་སྟངས་འདི་སྤྱི་པ་རང་ལ་སྤུངས་ཡག་གི་བསམ་བཏང་དགོས་རེད་མ་གཏོགས་གཅིག་གིས་སོ་སོ་སོའི་ལྷན་ཁང་གཅིག་པོ་གཅིག་ཡ་ཡག་པོ་བཟོ་ཡ་སྐད་ཆ་མ་རེད། འདི་ཁྱོན་ཡོངས་འདི་ལས་དོན་འདི་སྒྲུབ་དགོས་ཀྱི་རེད། རྣམ་པ་ཚོ་ཡིན་པ་ཡིན་ནའི་ཁོ་ནང་སྲིད་ཁྱབ་ཁོངས་གཅིག་པོ་མ་རེད། ད་ལྷན་ཁང་ཚང་མ་ལ་འབྲེལ་བ་ཆགས་བསྡད་ཡོད་རེད། ལས་འགན་མང་པོ་ཡོད་རེད། དཀའ་ངལ་མང་པོ་ཡོད་རེད། དཀའ་ངལ་ཆེ་ཤོས་ས་གནས་འགོ་འཛིན་རེད། ཉི་མ་རྟག་པར་རེ་རྙོག་དྲ་ཚང་མ་ཉན་བསྡད་ཡོད་རེད་པ། འདུག་བྱས་ནས་འདི་ཡིན་དུས་ཚང་མ་རྣམ་པ་ཚོས་ད་ལྟ་བར་དུ་ཧུར་ཐག་པ་ཐག་གནང་བ་རེད། ནང་ཁུལ་མཐུན་མ་མཐུན་འདྲ་བོ་དེ་འདྲ་ཡོད་པ་ཡིན་ནའི་རྒྱ་ཆེ་ས་ལ་བསམ་བློ་བཏང་བྱས། ལས་ཀ་ཡོང་གི་མ་རེད། ཐུབ་ཀྱི་མ་རེད་ཟེར་ཡ་དེ་ཁ་ནང་ལ་འཁྱེར་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། མ་ཐུབ་པ་ཅི་ཡང་ཡོད་མ་རེད། ང་ཡིན་པ་ཡིན་ནའི་ཚོགས་གཙོ་འཇོན་གྱི་རེད་བསམ་བསམ་འདྲ་བོ་ཅིག་ཡོད་མ་རེད། ལས་འགན་སླེབས་ཡོང་དུས་ཚང་མ་ལ་སོ་སོ་སོའི་གི་དོ་སྣང་སྤྲད་འགན་འཁྱེར་བ་ཡིན་ན་ འཁྱེར་མ་ཐུབ་ཡ་མི་འདུག་བ། སྔས་མ་དེ་བ་ང་སྲིད་སྐྱོང་བྱེད་ཐུབ་ཀྱི་རེད་བསམ་བསམ་འདྲ་བོ་ཅིག་ཡོད་མ་རེད་པ། ཡིན་ནའི་ལས་འགན་སླེབས་བྱས་དེ་འགན་དེ་འཁྱེར་ཡོང་དུས་ཙམ་པ་ལ་རིག་པ་ཅིག་སྒྲིམ་པ་ཡིན་ན། ཁོ་ལས་འགན་སྒྲུབ་མ་ཐུབ་ཡ་ཟེར་ཡ་དེ་གལ་དགོས་ཤིག་མི་འདུག་བ། ང་ཚོ་ཚང་མ་ལོག་གཅིག་པ་རེད་མ་གཏོགས་ཅིག་ང་ཞེ་པོ་ཅིག་ཁྱད་པར་བ་མ་རེད་བ། ང་ཚོ་ཚང་མ་ལོག་རྒྱབ་ལྗོངས་གཅིག་པ་གཅིག་རྐྱང་རེད་བ། ང་ཚོ་ཚང་མ་གཞིས་ཆགས་ནས་ཡར་སླེབས་བཞིན་ཡོད་རེད། དེ་ཡིན་དུས་ད་ད་རིང་མིང་ཅིག་ཡོད་རེད། དེ་ལ་དཔག་པའི་གི་ལས་འགན་ཅིག་སྒྲུབ་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་རྣམ་པ་ཚོ་ལ་ད་རིང་ལྷན་འཛོམས་གནང་པའི་སྐབས་དེ་འདུག་སེ་འཛོམས་ཐུབ་པ་དང་ག་ས་འཛོམས་བྱས་ཨ་ནི་བཀའ་མོལ་དེ་འདྲ་ཅིག་ཞུ་ཐུབ་ན་ཞེས་བསམས། ཆེད་མངགས་ཁ་སང་རང་མིན་ལས་ཀ་ཚར་བ་དང་ལམ་སང་ཡར་ཐོན་ཡོང་བ་ཡིན། ཨ་ནི་ད་ཡང་སེ་ཡང་སེ་མཇལ་ཁག་པོ་རེད། ང་ཚོའི་ལས་ཀ་མང་པོ་དོན་དག་འགྲོ་དགོས་ཀྱི་རེད། རེད་བ། ཨ་ནི་དེ་འབྲེལ་ཡོད་ལྷན་ཁང་སོ་སོ་སོས་ཀྱི་འགན་བཞེས་བྱས། ད་རྣམ་པ་ཚོས་གནང་དགོས་ཀྱི་རེད། མང་ཚོགས་ལ་འགན་འཁྱེར་དགོས་ཡ་རེད། གྲོས་ཚོགས་ལ་འགན་འཁྱེར་དགོས་ཡ་རེད། ལྷག་པར་དུ་སོ་སོ་སོ་ལ་འགན་འཁྱེར་དགོས་ཀྱི་རེད། གཞན་པ་ལན་རྒྱབ་ས་སུ་གཅིག་ཡོད་མ་རེད་བ། སོ་སོའི་ལས་ཀ་བྱེད་པ་དེ་ཏག་ཏག་བསྡད་ཀྱི་འདུག་མི་འདུག་དེ་སོ་སོའི་ལས་འགན་ལ་དཔག་པའི་གི་ཏག་ཏག་ཅིག་སྒྲུབ་ཀྱི་འདུག་སྒྲུབ་ཀྱི་མི་འདུག་མི་མང་གི་ཞབས་ཕྱི་ཞུ་མཁན་ཅིག་གི་ངོ་བོ་ཏག་ཏག་ཅིག་མཚོན་ཐུབ་ཀྱི་འདུག་མི་འདུག་དེ་རྣམ་པ་ཚོས་དགོངས་པ་བཞེས་དགོས་ཀྱི་རེད། ཨ་ནི་ད་ལྟ་བར་དུ་སྐྱོན་ཆ་ཆེན་པོ་དེ་འདྲ་མ་བྱུང་བ་བྱས། ང་ཚོ་ཅིག་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ལས་དོན་མང་པོ་ཅིག་སྒྲུབ་བསྡད་ཀྱི་ཡོད་རེད། ཁ་ཤས་དངོས་གནས་གཟེངས་སུ་ཐོན་པ་དེ་འདྲ་ཡོང་གི་ཡོད་རེད། ད་ཡང་རེ་རེ་རེ་གཉིས་ལབ་བསྡད་ན་ནི་ཅ་ཟིན་པོ་རེད་འདུག་བ། ཁོ་ཡང་ཅིག་ལ་ཕོག་འགྲོ་ང་སུ་རེད་ཅིག་ཡིན་ནའི་མང་ཚོགས་ཀྱི་དཀའ་ངལ་ག་རེ་ཡོད་པ་ཡིན་ན་དེ་ཚོ་ཡིན་གཅིག་མིན་གཅིག་ང་ཚོ་དོ་སྣང་བྱས་བྱས་ཞིབ་ཚགས་པོ་བྱས་ནས་ལྟ་དགོས་ཡ་དང་། ཨ་ནི་ཡུལ་ཁྲིམས་དང་མཐུན་པ་འགྲོ་དགོས་ཡ། ད་དེ་ཚོ་ལམ་སྟོན་ཡོད་པ་དེ་གའི་ཚང་མ་ལོ་ཨ་ནི་མུ་མཐུད་ནས་སྒྲུབ་རོགས་གྱིས། ང་ཚོ་ངོས་ནས་ད་དཀའ་ལས་ད་སོ་སོའི་ནུས་པས་མ་འདང་ན་མ་གཏོགས་ཅིག་གིས་དཀའ་ལས་རྒྱབ་མཁན་ཡིན། དེ་རྩ་བ་ཉིད་སེམས་ཁྲལ་རྩ་བ་ཉིད་ནས་བྱས་མ་དགོས། ཨ་ནི་ཚང་མས་ད་ལྟ་བར་དུ་ཧུར་ཐག་འབད་ཐག་གནང་བ་རེད། ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། ཨ་ནི་སྐུ་ངོ་ནང་སྲིད་བཀའ་བློན་སྔོན་མ་དྲུང་ཆེ་ཡིན་པའི་སྐབས་ལ་ད་ག་རང་རེད། ད་ལྟ་ཡིན་ནའི་ད་ག་རང་རེད། ཚོགས་འདུ་འགོ་བཙུགས་པ་དང་དེ་ཚོགས་གཏམ་བཟོ་འདྲ་ཞིག་ཡོད་རེད། ད་ཡིན་ནའི་འདི་ཚོགས་གཏམ་འདི་ཚང་མ་ལ་ཕན་ཐོགས་ཡོང་ཡག་གི་ཆེད་དུ་ཞུ་གི་ཡོད་རེད། ང་ཡི་ལས་ཀ་བྱས་པའི་སྐབས་དེ་སྐབས་རེ་སྐབས་རེ་བཤད་ཤོར་གི་འདུག་ཨ་ནི་ངས་ཚང་མ་ལ་ལབ་གི་ཡོད། ད་ང་འདི་བཤད་པའི་སྐབས་ད་ག་རང་རེད་མ་གཏོགས་འདིའི་རྗེས་ལ་ང་འཁོན་འཛིན་གང་ཡང་ཡོད་མ་རེད། ད་སུ་གཅིག་ལ་ངས་འདི་ཕར་ཕྱོགས་འདི་ལ་བཤད་པའི་སྐབས་དེ་ལ་ཕར་ཕྱོགས་དེ་ལ་ཕན་ཐོགས་ཡག་གི་ཆེད་དུ་བཤད་གི་ཡོད་པའི་སྐད་ཆ་རེད། ད་འདུག་བཞིན་འདི་འདྲའི་གཅིག་གི་ནོར་འཁྲུལ་ག་རེ་བྱས་ནས་ཡོང་གི་ཡོད་རེད་ལབ་ཡ་ཅིག་ཡོད་རེད་བ། ལྷན་ཁང་སོ་སོ་གཅིག་ནང་ལས་ཁུངས་གཅིག་ནང་གྲངས་ཐོ་ལས་གཞི་ཁ་ཤས་ཅིག་མ་གཏོགས་མེད་བ། ད་སྔོན་རྩིས་བཀའ་འཁྲོལ་ཐོན་ཞིག་དགོས། དེ་ཚོ་གྲངས་ཐོ་ཚོ་ལམ་སང་ལམ་སང་བཤད་ཡ་ཅིག་དགོས་རེད་བ། དེ་ཚོ་ཡང་གཅིག་ལྷན་ཁང་གཅིག་གི་ལས་བྱེད་དྲག་ག་དེ་འདྲ་ཡོད་པ་ཡིན་ནའི་འདི་ག་རེ་ཆགས་རེད་ལབ་དུས་དངུལ་འབོར་ག་ཚོད་རེད་ལབ་དུས་ཚང་མ་མགོ་འཕུར་བསྡད་ར། ཨ་ནི་མགོ་ན་ཡོང་གི་འདུག་ང་། འོ་དེ་ཚོ་ཆ་ག་དེ་གཟབ་གཟབ་བྱས་ནས་སོ་སོ་སོའི་ལས་ཀ་གང་དོ་སྣང་བྱས་ན་ཆུང་ཙག་ཆུང་ཙག་གང་ཚང་མ་ཞིབ་ཚགས་པོ་ཡོང་གི་རེད། ཡི་གེ་བཏང་དུས་ལས་བོད་ཡིག་འདི་གང་དོ་སྣང་བྱེད་དགོས་ཀྱི་འདུག་མ་བཏང་སྔོན་ནས་ཡིན་གཅིག་མིན་གཅིག་ཐེངས་མ་གཅིག་ཀློག་དང་། འདི་ག་པར་ནོར་བསྡད་འདུག་རེད་བ། ད་དེང་སང་ངས་རྐང་བཙུགས་ནས་ལྷན་ཁང་ཁ་ཤས་མར་ཀློག་ལབ་ལབ་ཀྱི་ཡོད། ཀློག་ན་ཨ་ནི་གཞི་ནས་བསམ་བློ་བཏང་ནས་ཡར་བཏང་ཡོང་གི་རེད་བ་ད། དེ་མ་གཏོགས་གཅིག་གིས་ཡིན་ཤག་བྱས་བྱས་དག་ཆ་ཆུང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 ་དེ་འདྲས་ནོར་བཏང་ཡོང་གི་འདུག་དོ་སྣང་མ་བྱས་པའི་རྒྱུ་མཚན་དེ་མ་ཤེས་པའི་རྒྱུ་མཚན་མ་རེད། དོ་སྣང་མ་བྱས་ནས་ཡོང་གི་འདུག་བྱས་ཙང་ཆུང་ཙག་ཆུང་ཙག་ལ་ཞིབ་ཚགས་པོ་བྱས་པ་ཡིན་ན་ཆེ་ས་ལ་རང་བཞིན་གྱིས་ཞིབ་ཚགས་པོ་ཡོང་གི་རེད། རེད་བ། ཆུང་ཙག་ལ་ཞིབ་ཚགས་པོ་མ་བྱས་ན་ཨ་ནི་སྣང་མེད་ཤོར་བྱས་ཨ་ནི་ནོར་འཁྲུལ་ཡོང་གི་རེད། དེ་ཏན་ཏན་ཡོང་གི་རེད། དེ་ཡིན་ཙང་མ་དེ་འདྲས་མ་ཡོང་ཡ་ཅིག་ཨ་ནི་གནང་རོགས་གནང་ཞེས་ཞུ་ཡ་ཡིན། ཐུགས་རྗེ་ཆེ།